ཨོ་ཁེ། ད་ཕུན་ཚོགས་ཨ་མ་ལགས་ཀྱིས་བཟོས་བཞག་ལ་ཁ་ལག་ཞིམ་པོ། སི་པེ་ཏི་དང་། ཆུ་ཚ་པོ། ཨ་མ་ལགས་ཐུགས་རྗེ་གནང་། Thank you. ཨོ་ཁེ། ཚ་བོ་ལོ། Good morning. སུད་སི་གི་ཊེན་འདི་ལྟ་རོགས་བྱེད། ཧ་ད་ཤ་ཚ་མོ། ཨོ་ཁེ། ཚ་བོ་ལོ། ད་དེ་རིང་ཡང་འགྲོ་ཡ་ད། དེ་རིང་ང་ཚོ་འགྲོ་ཡ་ཡིན། སུད་སི་གི་དགོན་པ་མཇལ་ག་འགྲོ་ཡ་ཡིན། སུད་སི་གི་དགོན་པ། རི་ཀོན་དགོན་པ་མཇལ་ག་འགྲོ་ཡ་ཡིན། རི་ཀོན་དགོན་པ། ཨོ་ཁེ། ད་ད་ལྟ་ཊེན་ནས་མར་བབས་ཚར་ཡིན། ད་ང་ཚོ་རི་ཀོན་ལ་སླེབས་ཚར་སོང་། རི་ཀོན་ལ་སླེབས་པས། རི་ཀོན་ལ། Look at this. གངས་རེད་ཤག་དེ་བ་གངས་བྱ་ཤག་སྐྱིད་ཉག་ཧོ་རེད་ཤག་གངས་ཡག་པོ་བྱ་ཤག་སའི་ག་ཚོད་ཆུར་འདུག་ད་དེ་མ་དང་པོ་འགྲོ་ཡི་ད་རི་ཀོན་ལ་ཤི་ཏོ་དེ་འདིར་ཤག་ཁ་མོ་མ་བོད་པ་1000 ལོ་མང་པོ་སྔོན་ལ། བོད་པ་1000ཅིག་སུད་སི་ལ་ཁྲིད་ལ་སོ། འོ་དུ་དུ་ད་མེན་རི་ཀོན་ལ་དེ་ལ་བསྡད་ཡོད་ས་ར། ཨ་ནི་རི་ཀོན་ལ་དེ་ནི་ཧ་ཡང་བཟོས་ག་ཅིག་ཁ་མ་ཨིན་ཇི་བརྗོད་རེད་ཟེར། འོ་དེ་ཧ་ཡང་བཟོས་གོ་རེད། ཧ་ཡང་ཨ་ནི་བོད་པ་དེ་ཚོས་བཟོ་བཅུག་གོ་རེད་ལ། ས་ཡང་དེ་ཚོ་ཡ་བོད་པ་དེ་ཚོས་བཟོ་གོ་རེད་ལ་ཟེར་གོ། ཆུ་དེ་ཚོ་ད་ཚོང་དེ་བ་རྡོ་དེ་ཚོ་ཨ་ནི་གཏོང་གི་འདུག་ཆུ་དེ་ཚོ་དེ་ཚོ་གཙང་མོ་འདུག་འདི་རོ། ཧ་ཡང་བཟོ་ལྟ་སྐད། ཧ་ཡང་བཟོ་ས་བོད་པ་1000ཁ་མ་ལས་ཀ་བྱེད་ས་བསྡད་ཆུག་གོ་ར། ཉི་མ་དང་པོ་དེ་ཚོ་ སི་ཊར་ཊིང་དེ། ཁོ་རང་གི་པ་ཕ་དེ་གི་བོད་པ་དེ་ཚོ་ར། ཁོན་རི་ཁོན། དེ། ཁོན་རི་ཁོན། དེར་ད། དེར་ད་དེ། དེ་ལ་ཁ་མ་བོད་པ་1000དེ་ལས་ཀ་བྱེད་བཞག་རེད་ལ་སྟེ་ལ། ད་དེ་ནང་ལོགས་ལས་ཀ་བྱེད་གོ་ར། ད་ད་ཧ་གོ་མ་སོང་། མ་རེད་མ་རེད། ཉི་མ་ཡོད། ཁུག་མ་ལས་ཀ་འདི་ནང་ལོགས་བྱེད་གོ་ར། ཉི་མ་ཡོད། འདི་ན་བཟོ་གྲྭ་རེད། བཟོ་གྲྭ་རེད་དེ། བཟོ་གྲྭ་ཁོ་རང་རེད། ཧ་ཡང་། ཧ་ཡང་བཟོ་གྲྭ། ཧ་ཡང་བཟོ་གྲྭ་ད། ཨོ་ཁེ་དེ། ད་ད་ཡི་ལ་ས་ཧ་ཡང་ད་ཅི་མང་པོ་བཟོ་གོ་ལ་ས་ཀམ་པ་ནི་དེ་དེ། ཁོན་རི་ཁོན་ལ་འདིར་ཤག་ཧ་དེ་ཧ་ཡང་ད་ད་མི་འདྲ་བཟོ་དོ་དེ། ཐབ་ཚང་གི་ཅ་ལག་ཨོ་འདི་རེད་ཤག་ལ་ཡིན། ད་རེད་འདུག་ད་ད། རི་ཀོན་རི་ཀོན་དགོན་པ། དགོན་པ་མཇལ་ནས་འོ་སི་འགྲོ་དགོས་རེད་ད། དགོན་པ་མཇལ་དུས་ག་ནས་དཀའ་ལས་རྒྱབ་ནས་མཇལ་ག་འགྲོ་དགོས་རེད། རེད་རེད། དེ་ཡིན་གཅིག་མིན་གཅིག་མི་མོ་ཊ་ཕྱིན་འགྲོ་ཡ་རེད། ལས་སླ་པོ་ཆགས་ཡོད། ཁོ་རང་འདི་ཆེན་པོ་ཡོད། ཨ་བཟོ་གྲྭ། དེ་བེད་དེ་བཟོ་གྲྭ་རེད་ད། ཨོ། དེ། དེ་ལ། འོ་དེ་ཆེན་པོ། རི་ཀོན། ཧུ། ཧུ། བི་ལིང་ལ་སོ། བིར་བི་ལིང་། གངས། བིར་བི་ལིང་གངས། Wow. Beautiful. ཧ། དེ་ག་ཚོ་བོད་པ་ཀེམ་རེད། ཨོ་བཀྲ་ཤིས་བདེ་ལེགས། གུང་མ་ར། ཨོ་དགོན་པ་མཇལ་བ་ཤོག་སང་སེ་ཡོད་རེད། ཧོ་དེ། ཨོ་ཁ་ཁྱིམ་ཉང་ཧོ་ཧོ། ཞུ་འགྲོ་འདུག་ད། ཧོ་དེ། སིན། ཧོམ་པ་ཞུ་རྒྱག་འོ། སའིཌ་པུ་ར་གང་གི་ལག་པ་གྲང་ནོ་བྱས། ཝའོ། དེ་ལས་དུ་ད་ང་བིར་ལས་ཀྱི་འགྲོ་དུ་ཡིན་རྫུན་མ་ལ་མེད་ད་ལ། སིན་ཅི་ར་བིར་ལས་ཀྱི་འགྲོ་གཅིག་པོ་གཅིག་ཀྱང་འགྲོ། ད་ད་ཟེ། ང་ཚོ་བིར་ཤི་ས་དེ་བ་ད། གངས་དེ་ནས་མཇལ་ཡོད་ཡ། འགྲོ་འགྲོ་དུ་ཡ། ཧ་ཧ། སེམས་གསོ་ཨང་། Okay, finally ད་སླེབས་སོང་། རི་ཀོན་དགོན་པ་སླེབས་སོང་ལ་ཡིན། ཧ་ག་རེ་སླེབས་སོང་། རི་ཀོན་དགོན་པ་སླེབས་སོང་། དེ་དར་ལྕོག་དར་ལྕོག་རྒྱུན་རིང་པོ་ཅིག་མཐོང་སོང་ཀྱེ། དར་ལྕོག་རྒྱུན་རིང་པོ་ཅིག་མཐོང་སོང་། ཨུ། ཡ་ས་ཆ་སྐྱིད་པོ་ཞེ་པོ་ཅིག་ལ་དགོན་པ་བརྒྱབ་ཤག་སྐྱིད་ཉག་ཧོ་ཅིག་ལ་བརྒྱབ་ཤག་ཡ། ལགས་སོ་ལགས། ཡ། རྒྱལ་སྒོ་དེ་ནས་མ་ཕེབས་རོགས་གནང་ལ་ཤག་ཨ་ཡིན། དེ་ནས་མ་འགྲོ་ལ་ཤག་དེ། Wisdom of happiness, a heart to heart with the Dalai Lama. Yeah. དེབ་དེ་ནི། Sorry. Film དེ་བཟོས་ར། Documentary type. ཡ། ཨ་ཏོ། Let's go. Let's go. འདི་ངས་འདུག་ལྟ་དུས་མཆོད་མེ་ཕུལ་ས་ཡིན་ས་རེད། ངས་ལྟ་དུས་ལ། མཆོད་མེ་ཕུལ་ས་རོགས་འདི། རེད་དོ། མཆོད་མེ་དང་འདི་ཅི་ཟེར། རེད་རེད། ཡ། ད་འཛུལ་ཡོང་ད་ཁང་པ་ནང་ལོགས། དེ་གང་ཞིག་ཝའོ། ཁྱོད་རང་ལ། ཡ་ཁྱོད་རང་ལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། བཀྲ་ཤིས་བདེ་ལེགས། ངས་མང་པོ་མཐོང་སྟེ་ཨ་ལ་འདི་ཡུ་ཊུབ་ནང་མཐོང་ཡོད་ཙང་། ཨ་པོ་ཀ་མ། རེད་རེད། ཡུ་ཊུབ་ཡུ་ཊུབ། ཨོ་ཀེ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ད་ལྟ་རི་ཀོན་དགོན་པ་ནང་ལོགས་ལ་སླེབས་བསྡད་ཡོད་ར། ད་ལྟ་དེ་བླ་མ་ལ། བླ་མ་བསྟན་འཛིན་ལགས་མཇལ་སོང་ར། ད་བླ་མ་བསྟན་འཛིན་ལགས་ལ་ནི་ཁྱོད་རང་ཚོ་ལ་ཅིག་ད་རི་ཀོན་དགོན་པ་གི་སྒྲུང་ཅིག་ཡོད་ར། དེ་བླ་མ་བསྟན་འཛིན་ལགས་མཁྱེན་གྱི་འདུག་ར། འོ་དེ་ཁྱོད་རང་ཚོ་ལ་ཅིག་བཤད་རོགས་ཅིག་ད་ལབ་ནས་ངེད་ཀྱིས་ད་ལྟ་འབོད་སྐུལ་ཞུས་ཡོད་ར། ད་ལྟ་ཁྱོད་རང་ཚོ་དེ་ཀེམ་ར་ཏིས་སུ་ཞུ། ད་ལྟ་བླ་མ་བསྟན་འཛིན་ལགས་བཀྲ་ཤིས་བདེ་ལེགས། བླ་མ་བསྟན་འཛིན་ལགས། བདེ་ལེགས། ཨ་ནི་འདི་ད་ང་བླ་མ་བསྟན་འཛིན་ལགས་དྲི་བ་ཁ་ཤས་ཤིག་འདུག་ར། འདི་དགོན་པ་འདི་ག་དུས་དབུ་འཛུགས་གནང་རེད་ལབ། འོ་དེ་མི་མང་ཆེ་ཅིག་ཧ་གོ་བ་ཡིན་ན་ཡག་པོ་འདུག་ང་རང་ཡིན་ན་ད་ཕར་སི་ཊི་ཊའིམ་ད་ཕུན་ཚོགས་ས་ནས་དེ་ཧ་གོ་སོང་། ཡང་བླ་མ་ཡིན་ན་ཡག་ཧ་གོ་ར། དེ་ཕྱིན་ཅིག་ག་དུས་དབུ་འཛུགས་གནང་། ད་སྤྱིར་བཏང་གི་དེ་དགོན་པ་འགོ་ཚུགས་ཡག་འདྲ་པོ་དེ་1967་རེད་བ། སྤྱི་ཟླ་7་པའི་ཏ་རིག་12་ནང་དུ་དེ་རྒྱལ་བ་རིན་པོ་ཆེ་འདུག་སེ་ང་ཚོ་མཁན་པོ་བྱས་ཡང་ལ་གི་ལྔ་དེ་དགོན་པ་བཞེངས་ཡག་ད་དེ་དགོན་པའི་གཏོར་བཏང་གནང་བ་རེད་བ། དེ་འདྲ་ང་དེ་ནང་འདྲེས་ན་གཅིག་ཡོད་རེད། 67། 67་རེད་བ། སྤྱི་ཟླ་ བདུན་པའི་ཏ་རིག་12ལ་དེ་མཛོད་སྤྱི་རྫོགས་འབྱོར་སོང་། ད་དེ་ནས་བདུན་ཕྲག་གཅིག་ཕ་གིར་དུ་བ་གྲ་སྒྲིག་བྱེད་ཡ་བྱས། ཨ་ནི་དེ་ནས་བདུན་ཕྲག་གཅིག་བདུན་ཕྲག་གཅིག་གཉིས་ཅིག་རྗེས་ལ་ཨ་ནི་དགོན་པའི་དུས་དུས་ཙམ་ནས་ཨ་ནི་ས་ཆོག་བྱེད་ཡ་འདྲ་བོ་དང་ས་སློང་ཡ་ཟེར་གི་རེད། ས་ཆོག་ཡ་ཟེར་གི་རེད། རེད་བ། ཨ་ནི་དེ་ཡང་ཆོ་ག་བཏང་ཡ་ཆོག་རེད། རེད་བ། འོ་དེ་འདྲའི་བྱས་བྱས་མཛད་སྒོ་བྱས། འོ་འདུག་སེ་གནང་སྟེ་དུས་ཚོད་ནས་འགོ་ཚུགས། ཨ་ནི་དེ་ནས་ཨ་ནི་ད་དགོན་པ་ཡར་གསར་པ་བཞེངས་དགོས་རེད་བ། ད་དགོན་པ་ཡར་གསར་པ་བཞེངས་དགོས་དུས་ཙམ་ནས་ཨ་ནི་ལོ་གཅིག་འགོར་སོང་ཨ། ལོ་གཅིག་འགོར་རེད། དེ་ཡིན་དུས་1978ཟེར་དགོས་རེད་བ། 77ལ་འགོ་ཚུགས་ཡིན་དུས་78ཀྱི་སྤྱི་ཟླ་9པའི་ནང་ཡིན་པ་ཡོད། དེ་དུས་དེ་ཨ་ནི་དགོན་པའི་སྒོ་འབྱེད་བྱས། དེ་དུས་ཙམ་ནས་ད་རྒྱལ་བ་རིན་པོ་ཆེ་གི་ཡོངས་འཛིན་སྐྱབས་རྗེ་རྣམ་པ་གཉིས་རེད་བ། འོ་ག་རེ་ཟེར་དགོས་རེད་ད། འདུག་སེ་བྱས་བྱས་དེ། སྐུ་མགྲོན་གདན་འདྲེན་ཞུས། འདི་སྒོ་འབྱེད་དུ་བྱས་པ་རེད། དེའི་སྐབས་ལ་ད་ཅིག་ཡོ་རོབ་ནང་ལ་ཡོད་མཁན་གྱི་ཅིག་བླ་མ་དགེ་བཤེས་རེད། ད་ནི་འདི་བ་ཅིག་ང་རང་ཚོ་བོད་རིགས་རེད་བ། ད་མང་པོ་ཞེ་པོ་ཅིག་དེ་མཛད་སྒོའི་ཐོག་ལ་ཆིབས་བསྒྱུར་གནང་དེ་འདྲ་བྱུང་སོང་ཨ། དེ་ད་དུང་བོད་པ་མང་པོ་ཡོད་ན་མང་པོ་ཡོད་ཀྱི་མ་རེད། ད་དུང་དཔེ་ཉུང་ཉུང་ཡིན་གྱི། ང་འདི་སླེབས་དུས་ཙ་ནས་གཞིས་ཆགས་ཁག་བཞི་ལྔ་ཙམ་ཞིག་བཏང་ཚར་བ་འདྲ། ལྔ་དྲུག་ཙམ་ཡིན་དུས་ཁྱོན་བསྡོམས་པའི་བོད་པ་ཕལ་ཆེར་400་500མ་ཟིན་ཞིག་དེ་འདྲ་ཞིག་འདུག་ཨ་ལས་དུས་ངན་དེ་ལ་ག་རེ་སུད་སི་ལ་མི་1000བཏང་བའི་དུས་ཚོད་དེ་ཡོད་མ་རེད། ད་དེ་སྤྱིར་བཏང་གི་དེ་སུད་སི་རྒྱ་གྲམ་དམར་པོ་གི་ཅིག་བོད་པ་ཚོ་དེ་ད་གཞིས་མི་ཟེར་བ་རེད་བ། གཞིས་ཆགས་ཀྱི་ཁོངས་ཟེར་ན་རེད། ལས་ཀ་བྱེད་མཁན་ཚོ་མི་1000་ལེན་ཡག་གི་ཁོ་རང་ཚོ་ཁས་ལེན་འདུག་བ། ད་དེ་ཞེ་དྲག་འགོར་རེད། ཨ་ལས་ག་ལེ། དེ་ཚོ་ག་ལེ་ག་ལེ་ག་ལེ་ལེན་དགོས་རེད་བ། འོ་འདུག་བྱས་རེད་མེད། ད་ཅིག་གི་དེའི་སྐབས་ལ་བཏང་ཚར་རེད། ད་གཞིས་ཆགས་ཁག་བཞི་ལྔ་ཅིག་འདུག་དེ་བྱས་ཨ་ནི་གཞིས་ཆགས་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་སོགས་བྱས་རེད་བ། དེ་རེད། ཨ་ནི་དེ་ནས་དགོན་པ་ཆགས་རེད་བ། ཨ་ནི་དེའི་གཞུག་ནས་ཨ་ནི་ཡང་གཞིས་ཆགས་རིམ་པ་རིམ་པ་རིམ་པ་བྱས་འདུག་སེ་འཇོག་བསྡད་རེད་བ། ད་འདི་དགོན་པ་དེ་དང་པོ་འདི་ཁང་པ་དེ་དགོན་པ་དེ་མ་ཆགས་སྔོན་ནས་ས་དེ་ག་འདྲ་རེ་ཞིག་བདམས་རེད་ཅིག་ས་དེ་ཏོག་ཙམ་ཅིག་ང་ཚོ་དེ་ཡང་ས་དེ་མཐོ་རུ་རི་སྒང་རུ་ཅིག་ལ་འདི་ཅིག་རེད་དོ། ད་དེ་ང་རང་ཚོ་ཅིག་ག་རེ་ཟེར་རེད། བོད་མི་ཚོས་ཅིག་འདོད་པ་ལ་ཅིག་བྱུང་ན་ཕར་ས་ཆ་ཅིག་ཐང་ཡངས་པོ་གུ་ཡངས་པོ་ཞེ་པོ་ཅིག་དགོས་ཀྱི་ཡོད་རེད་བ། ད་དེ་རེད་དེ། འདི་ཡང་ག་རེ་ཟེར་བ་རེད། ས་ཆ་དེ་གོང་ཆེན་པོ་རེད་དོ་བ། དེ་སུད་སི། སུད་སི་ས་ཆ་གོང་ཆེན་པོ་བྱས། དེའི་སྐབས་ལ་ང་རང་ཚོ་བོད་རིགས་ཀྱི་དེ་དེ་གསར་པ་ད་གང་ག་ལོ་འབྱོར་འབྱོར་ཡིན་དུས་ཙ་ནས་འབྱོར་འབྱོར་ཡིན་དུས་ཙ་ནས་ཨ་ནི་ཁོ་མཐུན་རྐྱེན་འདྲ་པོ་དེ་ཚོ་ཁག་པོ་རེད་བ། རེད། དེ་མིན་དེ་སུད་སི་རང་གི་ད་ལྟ་རེབ་གོང་གི་བཟོ་གྲྭ་ཧ་ཡང་བཟོ་གྲྭ་གི་སྦྱིན་བདག་ཅིག་ཡོད་རེད་བ། ཁོ་རང་ས་ཆ་རེད་འདུག་བ། འདི་གའི་གང་ཟག་འདི། དེ་རིན་པ་སྤྲད་མ་དགོས་པ་ཐོག་མ་དུ་བ་གཡར་བའི་ས་ལ་ཅིག་མིང་བྱས་བྱས་འདི་བྱུང་བ་རེད། ཅིག་བྱུང་ན་ད་ང་ཚོ་བསམ་པ་ལ་ཅིག་མ་ཅིག་ཐང་འདྲ་བ་རེ་གུ་ཡངས་པོ་ར་ཅིག་བྱུང་ན་བསམ་པ་རེད། ད་དེ་ད་སོ་སོའི་བསམ་ཚུལ་ཙམ་རེད་མ་གཏོགས་ཅིག་གི་ད་མཐུན་རྐྱེན་མང་པོ་ཅིག་སྟོན་དགོས་རེད་བ། འདིའི་ཐོག་ལ་ཡང་ཕྱི་རྒྱལ་རང་གི་དེ་རེད་ད། ཁོ་རང་ཚོ་གི་དེ། ས་ཆ་བྱེད་ཡག་དགོན་པ་རྒྱག་ཡག་དེ་དགོན་པའི་འགྲོ་སོང་རེད། ཅིག་མཐུན་རྐྱེན་ད་ལྟ་དེ་ད་ལྟ་བར་དུ་ཅིག་མཐུན་རྐྱེན་གྱི་ཅིག་ཕ་གི་གྲ་སྒྲིག་བྱེད་ཡག་རེད། འདི་ཚོ་གང་ལ་ཕྱི་རྒྱལ་རང་གི་རེད། འདི་ད་ལྟ་ང་ཚོ་ད་དེ་བ་ལ་བོད་པ་མང་པོ་སླེབས་རེད་ད་དེང་སང་། ད་དེ་ནི་དགོན་པ་དང་ད་བོད་པ་དེ་སླེབས་ཀྱི་འདུག་ཅིག་ང་ཚོ་དེ་ལ་དུས་ཆེན་ལ་ནས་རེད་འདི་མང་པོ་ཅིག་ཡོད་ར། དེ་ཚོ་མང་པོ་ཞིག་འཛོམས་དགོས་རེད་ན། འཛོམས་པ་ཡོད་རེད་རེད། སྤྱིར་བཏང་གི་ད་ང་རང་ཚོ་ཅིག་གི་ལོ་གཅིག་གི་ནང་ལ་ཨ་ནི་ང་རང་ཚོ་ཅིག་ཕ་གི་ནང་པའི་དུས་ཆེན་ཁག་ད་བཞི་ལྔ་ཡོད་རེད། མ་རེད་པས། དཔེར་ན་ས་ག་ཟླ་བ་ཟེར་ཡ་འདྲ་པོ། དྲུག་པ་ཚེས་4ཟེར་ཡ་འདྲ་པོ། ལྷ་བབས་དུས་ཆེན་ཟེར་ཡ་འདྲ་པོ། དགའ་ལྡན་ལྔ་མཆོད་ཟེར་ཡ་འདྲ་པོ། ད་དེ་ལ་སོགས་པ་དེ་འདྲའི་དུས་ཆེན་མང་པོ་ཞིག་ཡོད། དེ་ཚོ་གང་ལོ་དེ་འདི་བྱེད་ཀྱི་ཡོད་རེད། དེ་ཁ་འདོན་བྱེད། དེ་ཞལ་འདོན་གནང་ཨ་ནི་ཅིག་ཚོགས་འབུལ་བྱེད་ཡ་ཚོགས་ཕུལ་ཡ་རེད། ཞལ་འདོན་གནང་ཡ་རེད། སྨོན་ལམ་གསུང་ཡ་རེད། དེ་ཚོ་གང་ལོ་དེ་བྱེད་ཀྱི་ཡོད་རེད། ད་དེ་ཕྱིས་སུ་ལ་ཨ་ནི་ད་ད་ལྟ་འདི་ནང་དེ་རིས་མེད་ཀྱི་དགེ་འདུན་དེ་འདྲ་མང་པོ་ཅིག་དེ་ཕེབས་བསྡད་ཡོད་རེད་བ། ད་རྒྱལ་བ་རིན་པོ་ཆེ་བཀའ་དགོངས་བཞིན། དེ་ད་སློབ་སྦྱོང་དང་འབྲེལ་བྱས་དེ་ཅིག་ཕེབས་བསྡད་ཡོད་རེད། ད་དེ་ཡིན་དུས་ཙ་ནས་ད་ཕྱིས་སུ་ཡང་དེ་ནང་དེ་ང་རང་ཚོ་ཅིག་གི་རྙིང་མའི་ཆོས་བརྒྱུད་ཀྱི་ཐོག་ནས་ཅིག་གི་བླ་མ་དགོངས་རྫོགས་མཆོད་འབུལ་བྱེད་ཡ་འདྲ་བོ། བཀའ་བརྒྱུད་ཀྱི་ཐོག་ནས་ནི་བླ་མ་དགོངས་རྫོགས་མཆོད་འབུལ་བྱེད་ཡ་འདྲ་བོ། ས་སྐྱའི་བླ་མ་དགོངས་རྫོགས་མཆོད་འབུལ་བྱེད་ཡ་འདྲ་བོ། དགེ་ལུགས་ཀྱི་བླ་མ་དགོངས་རྫོགས་མཆོད་འབུལ་བྱེད་ཡ་འདྲ་བོ། ད་དེ་འདྲའི་གི་མཆོད་འབུལ་སྐབས་དེ་འདྲའི་གང་ག་ལོ་ཚོགས་ས་དེ་རེད། ཨ་ནི་ད་ག་ནང་བཞིན་གྱི་ཅིག་གི་ད་ལོ་གསར། ལོ་གསར་ཡང་། རེད་བ། ལོ་གསར། ཨ་ལ་མི་མང་མཇལ་ཁ་སླེབས། མི་མང་དེ་ཞོགས་ཀས་སྔ་པོ་ང་ཚོ་དེ་ཞོགས་ཀས་ཨ་ནི་ཆུ་ཚོད་5པ་སུ་བ་ཡར་ཚོགས་ལྷ་མོའི་ཨ་ནི་བསྐང་གསོ་དང་ཚེས་གཏོར་དང་དེ་ཚོ་ཕུལ། ཨ་ནི་ཆུ་ཚོད་9དང་ཕྱེད་ཀ་ཙམ་ཅིག་ནས་ཨ་ནི་མི་མང་ཚོ་འཛོམས། དེ་ཡང་ཅིག་ལོ་གསར་གྱི་རྟེན་འབྲེལ་གྱི་མཛད་སྒོ་བྱས། དེ་ཅིག་གི་ད་དེ་ཚོ་འཛོམས་དུས་ཙམ་ན་དེང་སང་ར་བྱས་ན་ཕལ་ཆེར་ཟླ་ཉིན་ར་བྱས་ན་མི་1400ཙམ། འཛོམས་འདུག་འཛོམས་འདུག་ད་ག་རེ་ཟེར་ན་དེང་སང་ བུད་མེད་ཚོ་མང་ཆེ་ཁ་ཐོར་རེད་བ། དགོན་པ་འདྲ་བོ་ལྷ་ཁང་འདྲ་བོ་ག་གེ་ཡོད་མ་རེད་བ། ད་གང་ག་ལོག་གི་ཅིག་ནང་པ་བྱས་ཨ་ནི་བོད་པ་དེ་འདི་དང་འདི་ཡོད་རེད་བ། ག་རེ་ཟེར་དགོས་རེད། དད་པ། དད་པ་དེ་ཡོད་རེད། ཤུགས་ཆེན་པོ་ཅིག་ཡོད་དུས་ཙང་ནས་ཅིག་བླ་མ་མཇལ་ཡག་རེད། ད་ག་མཆོད་མཇལ་འགྲོ་ཡག་རེད། དེ་འདྲའི་ལ་དཔེ་འདི་ཡོད་པ་ཡིན་ཙང་ཨ་ནི་ཁོང་ཚོ་རེས་གཟའ་སྐར་ལ་ད་རྟེན་འབྲེལ་བྱས་ཚང་མ་ལ་གུང་སེང་ལེན་གི་རེད་བ། ཨ་ནི་ཚང་མ་ལ་དེ་ཕེབས། ཨ་ད་དེ་བྱེད་གི་རེད། དེ་མཉམ་པོ་ཚོགས། ཨ་ནི་དུ་བ་ས་ཅིག་ཞལ་འདེབས་བཏང་ཡག་རེད། དུ་བ་མ་མང་རྒྱག་ཡག་རེད་བྱས་བྱས། ཨ་ནི་ཟླ་ཉིན་དེ་འདྲའི་རེད་ཤག་དེ་ད་ནང་འདི་ཞིག་ལབ་བསམ་སོང་། ང་ཚོ་དེ་གོང་ས་མཆོག་ཡོད་ར། དེ་ཐེངས་མ་ག་ཚོད་ཕེབས་ཡོད་ན། ད་འདི་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་པ་འདི་ལ་ཕལ་ཆེར་ཐེངས་མ་15་ཙམ། ཐེངས་མ་15་ཙམ། 15་ཙམ། ད་15 16་ཙམ་ཅིག་རེད་ཤག་ག་རེ་ཟེར་ན་15་དེ་རྒྱལ་བ་རིན་པོ་ཆེ་རང་གི་ཕ་གི་མཛད་རྣམ་ནང་འཁོད་འདུག་ག་སོ་སོའི་རི་ཀོན་དགོན་པ་ལ་ཐེངས་མ་15་ཙམ་ཆིབས་གནང་པ་རེད། དེ་ནང་འཁོད་འདུག་ག་ཨ་ནི་ཟླ་ཉིན་འདི། འདི་ལོ་སྔོན་མ་ད་ལོ་ཕལ་ཆེར་ག་ཚོད་རེད་བ། གསུམ་བཞི་ལྔ་དྲུག་ཡིན་པ་ཡོད། འདི་དུས་ཙམ་ལོ་50་ཐམ་པ་འཁོར་བའི་མཛད་སྒོ་བྱས་རེད་བ། འདི་དུས་སྐུ་དུས་འདི་ཆིབས་གནང་པ་རེད་བ། འདི་འདི་ན་འཁོད་ཡིན་མིན་ཧ་གོ་གི་མི་འདུག་འདི་འཁོད་མེད་ན་ནི་ད་15 16་ཙམ་ཕེབས་ཡོད་རེད། ཨ་ནི་འདི་བཞུགས་ཤག་ལ་སྔོན་མ་དུ་བ་ཕེབས་འགྲོ་དུ་བ་ལ་བཞུགས་ཤག་ཟླ་བ་གཅིག་ཙམ་གནང་ཡོད་རེད། དེ་སྐབས་ལ་དགོན་པ་ཡི་གེ་ཐོག་པ་སུམ་ཅུ་དེ་ཚོ་ཡོད་རེད། ཨ་ནི་བདུན་ཕྲག་གཅིག་ཨ་ནི་གཅིག་གི་ཉི་མ་ལྔ་དྲུག་འོ་དེ་འདྲ་ཅིག་དགོན་པ་བཞུགས་གདན་བཅག་ཨ་ནི་དེ་ནས་ཡང་ད་གསུང་ཆོས་རེད། དེ་འདྲ་དེ་ཡང་སྟབས་བདེ་དེ་འདྲ་ཅིག་མི་མང་གི་མཇལ་ཁ་བཏང་ཡག་རེད། ཅིག་བཀའ་སློབ་གནང་ཡག་རེད། དེ་འདྲ་དེ་བྱས། དངོས་གཞི་སུ་ཡང་གསུང་ཆོས་རེ་གནང་དགོས་དུས་དེ་ནས་མར་ཛུ་རིག་ཟེར་ཡག་དེ་མ་དགོན་སྡེ་དུ་གྲོང་ཁྱེར་ནང་ནང་ལ་མེད་འདུག་ཅིག་ད་ཕྱི་རྒྱལ་མི་དེ་གང་དུ་མི་ཁྲི་ཅིག་འཛོམས་ཀྱི་ཡོད་རེད་བ། ཨ་ནི་དེ་ཤོམ་ཡག་ཁོ་རང་ཡོད་མ་རེད་བ། དེ་མར་གྲ་སྒྲིག་བྱེད་ཀྱི་ཡོད་རེད། སྟབས་བདེ་གཞན་པ་དེ་ནི་དེ་དགོན་པ་དེ་གྲ་སྒྲིག་བྱེད། ཨ་ནི་དེ་ལ་ནི་བླ་མ་ག་ཚོད་ཡོད་ན། ད་ད་ལྟ་ཡོད་པ་དེ་བླ་མ་ང་ཚོ་བདུན་བརྒྱད་ཙམ་ཞིག་ཡོད། བརྒྱད། ཁོང་ག་ཚོད་བརྒྱད་ཙམ། དེ་བླ་མ་བསྟན་འཛིན་ལགས། དེ་བ་འདི་ག་རེ་སྐུ་དང་ང་ཚོ་མང་པོ་ཞིག་དང་། སྐུ་རིན་པོ་ཆེ་སྐུ་ཡག་པོ་ཞེ་པོ་ཞིག་དང་། འདི་ཚོ་ང་ཚོ་ཕྱི་ལོགས་ནས་རང་ཚོ་འཁྱེར་སླེབས་ཀྱི་རེད། ད་དེ་དེ་རེད་བ། ད་དགོན་པ་དང་པོ་དེ་ག་ཚོད་ཚུགས་དུས་ཙམ་ན་རྟེན་གྱི་སྒོ་རེད་བ། རྟེན་གྱི་གཙོ་བོ་རེད། ད་དེ་དང་པོ་དེ་ཐུབ་པའི་དབང་པོ་རེད་བ། ཤཱཀྱ་ཐུབ་པའི་སྐུ། དེ་བལ་ཡུལ་ནས་གདན་འདྲེན་ཞུས་པ་རེད། དང་པོ་དེ་ད་དགོན་པའི་རྟེན་དུ་ཞུ་བ་རེད་བ། དེའི་སྐབས་ལ་སྐྱབས་རྗེ་རྣམ་པ་གཉིས་དེ་དགོན་ཆེན་སྒང་བཞུགས་གནང་དུས་ཙམ་ན་འདིར་ཡ་གཟུངས་ཕུལ་ཡ་དང་ཅིག་ཡོད་རེད་བ། འོ་འདི་སྐུ་སྟོད་དེ་སྐྱབས་རྗེ་སྐུ་བགྲེས་པ་ཡོངས་འཛིན་སྟེང་རིན་པོ་ཆེ་ཡ་གསུང་ཆོས་ཕུལ་གནང་སོང་། སྐུ་སྨད་དེ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གིས་རེད་བ། གསུང་ཆོས་ཕུལ་གནང་། ཨ་ནི་དེ་ནས་རབ་གནས་ཚོགས་ཡག་རེད། དེ་ཚོ་བྱས་ཡོད་རེད། ཨ་ནི་དེ་ནས་ད་དེ་སྐུ་འདི་འདྲ་མང་པོ་འདུག་བ། ད་དེ་ཚོ་གཅིག་གི་ཕྱི་རྒྱལ་རེད། བོད་པ་རེད། དེ་ཚོ་གང་ག་ལོག་ཅིག་འདུག་བ། སྐུ་ལ་དེ་འདྲ་ཕུལ་གི་འདུག་བ། ད་དེ་ཚོ་སྐུ་བཞག་ས་རག་གི་མི་འདུག་རེད་བ། དེ་རེད་བ། ད་ཡིན་ནའང་ང་ཚོ་དེ་འདི་ན་འདི་སྐུ་འཛོམས་པོ་ཡོད། སྤྱིར་བཏང་དུ་སྐུ་བཅས་ཨ་ནི་ཆོས་ལུགས་བཞི་དཔེར་ན་རེད་བ། ས་སྐྱ་པའི་མི་འདི་གས་ས་སྐྱ་གོང་མ་ལ་སོགས་པ་དེ་རེད་བ། ཁོང་ག་ཡོད་རེད། ད་ད་ག་ནང་བཞིན་གྱི་གཅིག་རྙིང་མ་ཡིན་ན་གུ་རུ་རིན་པོ་ཆེ་ལ་སོགས་པ་རེད་བ། དེ་ཚོ་སྐུ་ཡོད་རེད། ཨ་ནི་བཀའ་བརྒྱུད་ཡིན་ན་མར་མི་དྭགས་གསུམ་ཟེར་མི་ལ་དེ་རེད་བ། མར་པ་དེ་ཚོ་སྐུ་ཡོད་རེད། ཨ་ནི་དགེ་ལུགས་ཡིན་ན་རྗེ་ཡབ་སྲས་གསུམ་ལ་སོགས་པ་རེད་བ། སྐུ་དེ་ཚོ་ཡོད་རེད། ད་འདི་ད་ལྟ་འདི་གུ་རུ་རིན་པོ་ཆེ་འདི་ད་ལྟ་རྙིང་མའི་ད་ལྟ་ཚོགས་པའི་ཐོག་ནས་ཁོ་རང་ཚོ་འདི་ལུས་པ་འདྲ། དེ་འདི་འདྲ་ཞུས། ཨ་ནི་བཞག་ས་དེ་ཁོང་ཚོ་ཁག་པོ་མེད་འགྲོ། ཨ་ནི་དེ་དགོན་པ་དེ་བཞག་བཅུག་རོགས་གྱིས། ཕུལ་བ་མ་རེད། ད་འདི་ཡིན་དུས་ཙང་ད་ང་ཚོ་དེ་ས་ཆ་ཆུང་ཆུང་ཟེར་བ། ས་ཆ་ཆུང་ཆུང་ཟེར་དེ་ད་མི་དེ་ག་ཚོད་ཁོ་རང་ཚོའི་བཞག་ས་མེད་ཅེས་ཡིན་དུས་ཙང་ན་ང་ཚོ་ད་ལྟ་དེ་དེ་གཏོང་དགོས་རེད་ཟེར་དུ་བ། དེ་དེ་ཚོ་ཡར་མར་ཤེས་བྱས། དེ་བཞུགས་ས་བཟོས་པའི་གུ་རུ་རིན་པོ་ཆེ་སྐུ་དེ། དེ་ནམ་རྒྱུན་ད་ང་ཚོ་ལོ་རེ་རེ་ལ་དེ་སུད་སི་བོད་རིགས་མི་མང་གི་ད་ལྟ་འབུམ་ཚོགས་ཚོགས་ཀྱི་ཡོད་རེད་བ། གུ་རུའི་འབུམ་ཚོགས་ཚོགས་དུས་ཙམ་ན་ཡང་མར་གདན་འདྲེན་ཞུས། ཡང་མི་འགས་གདན་འདྲེན་ཞུས། འདི་ཚར་སོང་ན་ཡང་ཡར་དགོན་པ་ཡར་རང་ཅག་གདན་འདྲེན་ཞུས། རེད་བ། དྲི་བ་གཞན་པ་ཞིག་འདུག་ར་ལགས། དེ་ད་གང་དུ་དགོན་པ་དེ་དེ་བཞེངས་ཡོད་ར། དེ་དགོན་པ་དེ་གི་མི་མང་རྣམ་པ་དང་ནི་ཚོགས་ཆུང་མང་པོ་ཅིག་ཡོད་ར། དེ་ཚོ་ལ་ག་འདྲའི་ར་ཅིག་ཕན་ཐོགས་ཅིག་དགོན་པ་ཐོག་ནས། ད་དེ་འདི་རེད་བ། ད་དགོན་པ་དེ་དེ་བཙུགས་དགོས་ཡ་གཙོ་བོ་ར་དེ་ད་ང་རང་ཚོ་འདི་བོད་རིགས། བོད་རིགས་གཞིས་ཆགས། ད་བོད་མི་སྟོང་ཕྲག་གཅིག་ཙམ་ཅིག་ལས་ཡང་ཆགས་ཀྱི་ཡོད་རེད་བ། ཨོ་དེ་ཡིན་དུས་ཙང་ནས་ཨ་ནི་ཨོ་དེའི་ཆེད་དུ་བཏང་པ་ཡིན་དུས་ཙང་ནས་ཨ་ནི་དེ་གཅིག་གི་ལོ་གཅིག་ནང་ལ་གཅིག་གི་ང་རང་ཚོ་ནང་པའི་ད་སངས་རྒྱས་ཀྱི་དུས་ཆེན་ཁག་དེ་ཚོ་ལ་དེ་མཆོད་འབུལ་བྱེད་ཡག་དང་མཉམ་པོ་འཛོམས་ཡག་དང་དེ་ཚོ་གཅིག་བྱེད་ཀྱི་ཡོད་རེད། ད་འདི་ཞུས་པ་ནང་བཞིན་རེད་རེད་བ། ཨ་ལས་དུས་ཆེན་ཁག་དེ་ག་དེ། ཨ་ནི་ད་ག་ནང་བཞིན་གྱི་གཅིག་གི་ཨ་ནི་ མི་མང་ཚོ་ལ་ད་ལྟ་བ་ཅིག་ཤི་གསོན་ད་ཅིག་གི་དུ་བ་གྲོངས་པ་ལ་སོགས་པ་དེ་འདྲ་བྱུང་ན་ཨ་ནི་ད་དེ་དགེ་འདུན་པ་བྱས་སྨོན་ལམ་རྒྱག་མཁན་བྱས་དེ་ཚོ་ཅིག་མེད་ན་ཁོང་ཚོ་ཡང་ཞེ་དྲག་གི་བློ་ཕམ་བྱེད་ཀྱི་འདུག་བ། རེད་རེད་རེད། ཨ་ནི་འདི་བི་གའི་དེ་དགོན་པ་ཅིག་ཡོད་དུས་ཙང་ནས་ག་དུས་ཡིན་ན་ཡང་དགོང་དག་མཚན་ལ། མཚན་ཆུ་ཚོད་2་པ་3་པ་དེ་འདྲ་ལ་ཁ་པར་བཏང་གི་རེད། གཅིག་གྲོངས་སོང་། ད་ལྟ་པའི་དགེ་འདུན་པ་གཉིས་ཕེབས་རོགས་གནང་། གསུམ་ཕེབས་རོགས་གནང་། བཞི་ཕེབས་རོགས་གནང་། ཚང་མ་ཕེབས་རོགས་གནང་ཟེར་དེ་འདྲ་ཞུས་ཏེ། རྐང་འཁོར་ལ་བཅར་བྱས་ཕ་གིར་ཅིག་མ་མང་འདོན་དུས་སུ་རྐང་འཁོར་ལ་ཁོ་རང་ཚོ་འདོད་པ་ཡོད་བྱས། འདི་ཚར་ཚར་ནས་ཁོ་རང་ཚོ་ད་ཅིག་ཕུང་པོ་ཅིག་དེ་གར་སོགས་རེད་ང་ཚོ་ཡིན་དུར་མཆོད། ཕུང་པོ་དང་མི་དྲག་དེ་དང་དེ་སྦྱོར་བ་དུར་མཆོད་བྱེད་པ་དེ་བྱེད་དགོས་རེད། དེ་ཚོའི་ཐོག་ལ་ཡང་ཅིག་ང་རང་ཚོ་ཅིག་སྤྱིར་བཏང་གི་དུ་བ་དཔེ་མ་སྲིད་པ་ཡེ་ཤུ་དེ་ཚོ་ཞེ་དྲག་དེ་རེད་ཤག་ཤིང་དངོས་གནས་བྱས་ན་ལྷ་ཁང་ནང་ལ་ང་ཚོ་ནང་པ་དེ་ཡོང་ཆོག་མ་ཡོང་ཟེར་ཡ་འདྲ་པོ་དང་དེའི་ནང་ལ་ཁྱེད་རང་ཚོ་ནང་པའི་ཨ་ནི་ཅིག་གི་བྱེད་སྒོ་ཆོས་ཕྱོགས་ཀྱི་བྱེད་སྒོ་དེ་ཚོ་སྤེལ་ཆོག་གི་མ་རེད། དེ་ང་ཚོ་ཡེ་ཤུའི་ལྷ་ཁང་རེད་ཟེར་དགོས་ཡ་ཅིག་ཡོད་རེད་བ། རེད་བ། ང་ཚོ་བོད་ལ་ཡིན་ན་ཕྱི་རྒྱལ་དུ་བ་སླེབས་པ་ཡིན་ན་ལྷ་གཅིག་དུ་བ་གཅིག་རྩ་ཆེ་དུས་སུ་གང་བཏང་གི་མ་རེད་ད། རེད་རེད་རེད། རེད་བ། དེ་སོ་སོའི་བསམ་བློ་བཏང་ཕྱོགས་རེད་བ་ད། རེད་རེད། དེ་ང་ཚོ་མི་སྒེར་ནང་ལྷ་ཁང་ནང་ལ་ཕ་གིར་ཕྱིན་ནས་ཨ་ནི་ཐང་ག་སྐུ་གསུང་ཐུགས་རྟེན་བཤམས་ཡག་རེད། འདོན་པ་དེ་ཚོ་ག་རེ་འདོན་གི་ཡིན་ན་ང་རང་ཚོ་གི་ཅིག་ག་རེ་བྱེད་གི་ཡིན་ན་དཔེ་སྣང་དག་ག་རེ་བྱེད་སྣང་དག་ཡོད་པ་ག་རེ་བྱེད་བྱེད་རེད། རེད་བ། ཡག་པོ་འདུག་དེ་ཚོ་དཔེ་ཡག་པོ་ཡོད་རེད་བ། ད་ག་ནང་བཞིན་ཞིག་ཅིག་ཕར་ཚུར་ཅིག་གི་ད་ཅིག་གི་བདུན་ཚིགས་ཟེར་ཡ་འདྲ་བ་ད་དེ་འདྲ་མི་འདྲ་ཡོད་རེད། མི་ཚང་སོ་སོ་སོ་བདུན་ཚིགས་ཁ་ཤས་ཁོ་རང་ཚོ་རྒྱ་གར་ལ་ཕར་བཏང་ནས་བྱེད་མཁན་ཡོད་རེད། ཁ་ཤས་ནི་ཡང་འདི་དགོན་པ་རང་ལ་བྱེད་མཁན་ཡོད་རེད། ཨ་ནི་ལྷག་པར་དུ་49་ཟེར་ཡ་དེ་ཚོ་ཨ་ནི་དཔེ་དེ་དགོན་པ་གསོལ་ཚོགས་དེ་ཚོ་ཕུལ་སྨོན་ལམ་བྱས་དེ་སོ་སོ་སོའི་དགའ་བ་ཉེ་པོ་ལ་སོགས་པ་གང་ག་ལོ་ཡོང་ནས་མི་གཅིག་བརྒྱ་ཙམ། ད་ཅིག་60་ཙམ་ མ་ཎི་བགྲང་། འོ་ད་དེ་ཡོང་སྨོན་ལམ་བྱས་མ་ཎི་བསགས་རེད་བ། འོ་འདི་འདྲ་ཅིག་མཆོད་འབུལ་བྱེད་ཀྱི་ཡོད་རེད། མི་མང་རེད་བ། ཨ་ནི་ཅིག་ད་ག་ནང་བཞིན་གྱི་ཅིག་ང་ཚོ་དེ་གཟའ་མཇུག་གི་གཟའ་སྤེན་པ་ཉི་མ་དེ་ཚོ་ལ་ཨ་ནི་དེ་སྐུ་ཞབས་ཚོ་ཚང་མ་ལོག་གི་འདི་གནང་གི་ཡོད་རེད། ཆོས་གསུང་གི་ཡོད་རེད། ད་ཁུར་སི་བྱས་ཟེར་འདུག་བ། ཁུར་སི་བྱས་ཟེར་ཙང་ད་ང་ཚོ་ཡིན་ན་ད་ཆོས་ཕྱོགས་ཀྱི་ཕ་གིའི་མཛད་རིམ་རེ་བཟོས་ཡོད་རེད། ད་དེ་ཡང་ཅིག་ག་རེ་ཟེར་བ་རེད། མང་ཆེ་ཕྱི་རྒྱལ་ཡོང་གི་རེད་ད། བོད་པ་ཞེ་དྲག་དོ་སྣང་ཡོད་མ་རེད། རེད་བ། བོད་པ་ཡང་དབང་ཡོད་རེད་ཅིག་ཡོད་རེད་ཟེར་ན་ཁོང་ཚོ་འཚང་ཁ་རྒྱག་གི་རེད་བ། ད་ཅིག་འགྲེལ་བཤད་རྒྱག་གི་རེད་ཅིག་བྱེད་ཀྱི་རེད་ཟེར་ན་ཁོང་ཚོ་དབྱིངས་ཞེ་དྲག་ཡོད་མ་རེད་བ། དེ་ག་རེ་ད་སྤྱིར་བཏང་བོད་པའི་འདི་ཤེས་ཀྱི་རེད་ཅེས་རེད་བ། དེ་འོ་འདི་རེད་མི་འདུག་འདི་གཟའ་མཇུག་གི་འདི་གང་ག་ལོ་དགེ་འདུན་པ་ཚོ་གི་དེ་ལས་འགན་དུས་སུ་གནང་གི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་གཅིག་གི་དེ་འོ་ད་སོ་སོ་ནས་དེ་ནང་ལ་ཨ་ནི་མི་མང་གི་ད་དེ་ཚོགས་ཆུང་ཁག་ཉི་ཤུ་རྩ་གྲངས་ཡོད་རེད། ད་ཉི་ཤུ་རྩ་དྲུག་ཙམ་ག་ཚོད་ཡིན་ན་ང་འདི་ཇི་ལྟར་ཏག་ཏག་རེ་ཞུ་ཐུབ་མ་སོང་། འདི་ག་ཅིག་ཡོད་རེད། འདི་ག་འདི་སྔོན་ལ་འདི་ཚོ་མེད་པའི་སྐབས་ལ་སྔོན་མ་འདི་ང་ཚོ་ང་འདི་སླེབས་ནས་1970ལས་སླེབས་སོང་ང་། 70འདི་འདྲ་སླེབས་པ་དེ་ནས་ང་ཚོ་འོག་ལ་བསྡད་དུས་ནས་དེ་དུས་ངས་སློབ་གྲྭ་འགོ་ཚུགས་པ་ཡིན། དེ་དུས་ཙམ་ནས་གང་ག་ལོ་ཡང་ཡོད་མ་རེད། གཞིས་ཆགས་མང་པོ་ཡོད་མ་རེད་བ། རེད་རེད། དེ་རེབ་གོང་གི་རྒྱལ་རྒྱུད་དུས་སུ་སྤུ་གུ་གང་ལོ་དེ་ཡོང་ཚེ་ང་རེ་ལས་ཅིག་གི་ཕ་གི་ད་རྒྱལ་བ་རིན་པོ་ཆེ་བཀའ་དགོངས་བཞིན་རྒྱལ་བ་རིན་པོ་ཆེ་གིས་ཁྱེད་རང་ཚོ་ཕ་གིར་ཕར་ཕྱིན་ནས་ཨ་ནི་ག་རེ་ཟེར་དགོས་རེད། ད་གཙོ་བོ་ང་རང་ཚོ་དེ་སུད་སི་ལན་དེ་ཡོང་མཁན་མི་མང་དང་གཞོན་ནུ་དེ་ཚོ་ལ་ཅིག་གི་ཨ་ནི་ནང་པའི་ཆོས་རིག་གཞུང་གི་ཐོག་ལ་ཁྱེད་རང་ཚོ་ལས་འགན་འཁྱེར་ཡ་གཙོ་བོ་ཅིག་རེད། ཨ་ནི་དེའི་ཁ་ལ་ཨ་ནི་ཕྱི་རྒྱལ་གཙོ་བོ་ང་རང་ཚོ་གི་ཅིག་གི་ནང་པའི་ཆོས་ཕྱོགས་ཀྱི་ཐོག་ལ་ཡང་དོ་སྣང་ཡོང་མཁན་ཡོད་ན་དེ་ཚོ་ཁྱེད་རང་ཚོ་རོགས་པ་བྱེད་དགོས་རེད། ཨོ་དེ་འདྲ་ཟེར་བཀའ་སློབ་འདུག་སེ་བྱས་སེ་མཇུག་ནས་གནང་སོང་། ང་རྡ་རམ་ས་ལ་མཇལ་ཁ་བཅར་རེད། ཚུར་ཐོན་པ་དེ། ཨོ་དེ་བཀའ་སློབ་གཞིར་བཟུང་གི་བྱས་བྱས་ནས་དེ་ཡིན་པའི་སྤུ་གུ་ཚོ་ལ་འདི་ཚོ་ནས་འགོ་བཙུགས་བྱས་ད་ངས་ཕལ་ཆེར་ལོ་30་སོ་གྲངས་བོད་ཡིག་དགེ་རྒན་བསླབ་བྱས་འདུག་བྱས་ཡིན། དེ་བྱས་ད་ལོ་ཆེན་པོ་རེད་ང་། རེད་བ། ད་ལྟ་ད་ལྟ། ད་ད་ལྟ་ད་ཡང་དེ་བཞག་གི་མི་འདུག་དེ་ག་རེ་ཟེར་དགོས་རེད། དེ་ཁོ་རང་ཚོ་དགོན་པའི་ཚོགས་པ་བྱས་རེད་བ། ཡང་ཕྱི་རྒྱལ་བོད་པའི་སྐད་ཡིག་ལ་རིག་གཞུང་ལ་དོ་སྣང་ཡོང་མཁན་དེ་འདྲ་མང་པོ་འདུག་ཨ་ནི་ཡང་བླ་མ་བསྟན་འཛིན་གྱིས་དེ་མ་ཅིག་བསླབ་ཐུབ་ཀྱི་རེད་པས་ཟེར་གྱི་འདུག་ཨ་ནི་ཁོ་བསྡད་པའི་ཞོར་རེད་བ། ཡང་དཀའ་ལས་ཟེར་མཁན་མི་འདུག་ཨ་ནི་འགྲིག་གི་རེད་ཟེར་བྱས་ད་ང་མུ་མཐུད་ནས་ཡང་དེ་གཟའ་ཟླ་བ་དང་ལྷག་པ་དང་འདི་ཚོ་ལ་འཛིན་གྲྭ་ཁག་གཉིས་བྱས། དེ་ཕྱི་རྒྱལ་ཚོ་འདི་བསླབ་བསྡད་ཀྱི་ཡོད། ཨོ་འདི་ཅིག་བྱེད་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཅིག་ད་དེ་ད་རྗེས་སུ་ད་མི་མང་མང་རུ་ཕྱིན་ནས་ཚོགས་ཆུང་འདི་ག་རེ་ཚུགས་ཐུབ་པ་རེད། ཚོགས་ཆུང་འདི་ག་ཚུགས་ཚར་དུས་ཙ་ནས་ཚོགས་ཆུང་ནང་ལ་ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་དགོངས་གཞིར་བཟུང་གིས་ཚོགས་ཆུང་སོ་སོའི་ཐོག་ནས་ཨ་ནི་ག་རེ་ཟེར་དགོས་རེད། སློབ་གྲྭ། གཟའ་མཇུག་སློབ་གྲྭ་ཚུགས་ཡོད་རེད། གཟའ་མཇུག་སློབ་གྲྭ་ཚུགས། གཟའ་མཇུག་སློབ་གྲྭའི་ཐོག་ལ་ཨ་ནི་གཅིག་བོད་ཡིག་བསླབ་ཡག་རེད། ད་ག་ནང་གཞས་སྣ་བསླབ་ཡག་རེད། རོལ་ཆ་བསླབ་ཡག་རེད། དེ་ཚོ་དཔེ་ཡག་པོ་ཡོད་རེད་ད། ད་ང་ཚོ་འདི་བ་དེ་ཅིག་འཁྲུངས་སྐར་ད་ཅིག་ཡོད་རེད་བ། དེ་ཚོ་ཙམ་ནས་ཨ་ནི་ཕི་གེ་ད་འགྲན་བསྡུར་སྐད་ཟེར་གི་མ་རེད་དེ། ཚོགས་ཆུང་སོ་སོ་སོ་ཕི་གེ་ཅིག་གཞས་སྣ་འཁྲབ་གི་རེད་བ། རེད་རེད་རེད། སྤུ་གུ་ཚོ་འཁྲབ་དུས་ཙམ་དཔེ་ཡག་པོ་ཡོད་རེད་ད། རོལ་ཆ་བཏང་ཡག་རེད། གཞས་བཏང་ཡག་རེད། ཞབས་བྲོ་འཁྲབ་ཡག་རེད། དེ་ཚོ་དཔེ་ཡག་པོ་ཡོད་རེད། འདི་ཚོ་ཅིག་ཞེ་དྲག་ཡག་པོ་རེད་བ་ད། རེད། འདི་འདྲ་པོ་རེད་ད། Cultural show། ཨོ་ཀལ་ཅར་ཤོ་མོ་འདི་འདི་འདྲའི་བྱས་བྱས། ཨོ་འདི་ཚོ་ཡག་པོ་ཡོད་རེད་ཞུ་ཡག་ཡིན་རེད་བ། ཨ་ནི་དེ་ད་ལགས་དྲི་བ་ཐ་མ་དེ་ཡིན། འདི་དགོན་པ་འདི་ད་ད་ལྟ་བར་དུ་གནས་ཐུབ་འདུག་བ་ཡ། ད་འདི་ག་འདྲས་ཕྱིན་གནས་ཐུབ་ཡོད་རེད་ཅིག་འགྲོ་སོང་དང་མ་སོང་ན་ཅིག་ད་འགྲོ་འོ་ར་དེ་གཞན་པ་ལས་དགོན་པ་འདྲ་ཡག་པོ་ཅིག་གནས་ཐུབ་མ་རེད་བ། ཅིག་འགྲོ་སོང་ཡག་པོ་མེད་བ་ཡིན་ན་འོ་དེ་ཅིག་ག་འདྲས་ར་ཕྱིན་འོ་འགྲོ་སོང་དེ་ཚོ། ད་འདི་རེད་ཟེར་བ། དགོན་པ་འདི་ད་ཆུང་ཆུང་ཞིག་ཆགས་འདུག་བ། ད་དེང་སང་ཅན་ཆུང་དྲགས་ཤག་བོད་པ་ཞིག་སྟོང་ཕྲག་ 8000། 8000 90ཟེར་གི་ཡོད་ད། རེད་རེད་རེད། ཕལ་ཆེར་བརྩིས་པ་ཡིན་ན་ད་ཕལ་ཆེར་100ཙམ་མེད་འགྲོ་བསམ་གི་འདུག 10ཟིན་ས་ཡིན་ས། ད་ཁོ་རང་འདི་ཕི་གེ་རྒྱ་ཆེ་མང་པོ་སྤྲད་མཁན་ད་ཐོ་ཡོད་པ་ད་བྱེད་དུས་ཙམ་ན་ད་8000ལྷག་ཙམ་ཞིག་དེ་འདྲ་ཅིག་བར་དུ་ད་བཀའ་མོལ་གསུངས་བསྡད་ཀྱི་འདུག་ཨ། ཨ་འདི་གསུངས་བསྡད་ཀྱི་ཡོད་རེད། བོད་པ་དེ་འདྲ་ཅིག་སླེབས་ཚར་རེད། ཨ་ནི་ད་ད་ལྟ་འདི་གསུངས་པ་ནང་བཞིན་བྱས་དེ་ཡིན་དུས་ཙམ་ནས་འོ་དེ་ཆུང་དྲགས་ཀྱི་འདུག་ཨ། ཆུང་དྲགས། ད་ཆེ་རུ་བཏང་པ་ན་ནི་ཆེ་རུ་བཏང་ཆོག་གི་མི་འདུག་ག་རེ་ཟེར་ན་འདི་ཁང་པ་ཅིག་ཡོད་རེད་བ། ད་ཅིག་འཛམ་བུ་གླིང་ལ་སྐད་གྲགས་ར་ཅིག་བྱས་བྱས་རེད་བ། ད་བྱེད་དུས་ཙམ་ནས་ཨ་ནི་དེ་འདི་ན་ཚུད་འདུག་ང་ཚོ་ཡོད་ན་གནས་ཡིག་གི་བཟོ་འདྲ་བྱས་ན་ད་སོ་སོའི་གཞུང་གི་ཁོ་ད་ག་རང་བཟོ་ལྟ་ད་ག་རང་བཞག་དགོས་ཀྱི་འདུག་བ། ད་ཆེ་རུ་བཏང་ན་ཟུར་ནས་ཕར་བཏང་མདུན་ནས་ཕར་བཏང་མི་འདུག་ཅིག་ཁང་པའི་བཟོ་ལྟ་ཕར་བཤིག་བྱས་ཕར་མེད་ཟེར་རྒྱུ་ཡང་མི་འདུག་དེ་ཆོག་གི་མི་འདུག་ཨ་དེ་ཡིན་དུས་ཙམ་ན་ད་སྔ་མ་ཡིན་དུས་1000ཡིན་ཙང་1000ལ་དཔག་པ་ཅིག་གིས་བཟོས་པ་རེད་བ། ད་ད་ལྟ་བའི་8000 90ཡིན་དུས་ཙམ་ན་ཆོག་གི་མི་འདུག་བ། ད་ལོ་གསར་དུས་ཚོད་ངས་ད་གིན་ཞུས་སོང་བ། 1400ཟེར་དུས་ཁྱེད་རང་བསམ་གི་རེད། དེ་ག་པར་ཆོག་གི་རེད་བསམ་ས་ཅིག་ཡོད་རེད་བ། ནང་ལོགས་ད་འདི་ཞེ་དྲག་ཤོང་ས་མ་རེད། ཤོང་ས་མ་རེད་བསམ་གི་རེད་བ། ཚང་མ་ཕྱི་ལོགས་འདི་ན་དཔེ་རྒྱུ་མ་རྐྱང་རྐྱང་ཅིག་རྐྱང་བཞག་ཚང་མ་འོ་རེད་ཅེ། ད་རྐྱང་རེད་བ། དེ་ཚོ་ཕར་ལ་གང་བསྡད་གི་རེད། འདི་ཚོ་ཚང་མ་ལོ་ཚང་མ་ལ་ཏག་ཏག་རྐྱང་། ད་དེ་ཐོག་འདུག་བ། དེ་ཏག་ཏག་རྐྱང་། ཡི་གེ་ཊེ་ལི་བི་ཞན་བཙུགས། དེ་ཐོག་འདུག་བ། དེ་ཏག་ཏག་རྐྱང་། དེ་ཊེ་ལི་བི་ཞན་བཙུགས། འདི་ག་ཊེ་ལི་བི་ཞན་ཕི་གེ་བཙུགས་ཕི་བཏང་ཡོང་དུས་ཙམ་ནས་གང་པོ་ལ་ཡི་གེ་ཡ་ཁོང་ཚོ་ལྟ་ཡག་འདུག་བ། ཨ་ནི་ཞལ་འདོན་མཉམ་པོ་ན་མི་གེ་ག་རེ་བྱེད་ཀྱི་ཡོད་མེད་གང་ལ་ཁོང་ཚོ་འདི་ཁ་ཐུག་ལྟ་ཡག་ཡོད་རེད་བ། ད་མ་བརྗོད་པ་འདི་ག་ཚོ་ཁོང་ཚོ་སྐོར་ར་ར་ས་འགྲོ་གི་འདུག་བ། ཨ་ནི་ག་ལེ་ག་ལེ་ག་ལེ་དེ་ནས་ཡ་ད་མི་གི་ནས་མཇལ་ཁ་ཞིག་མང་ཐོན་ཡོང་དུས་ཁོང་ཚོ་ཡ་ཡོང་ཡང་མཇལ་ཁ་ཞིག་ཡང་དེ་ཞོགས་ཀས་ནས་དགོང་དག་བར་དུ་བསྡད་ད་མི་ཆད་ཡ་ཡོད་མ་རེད་ད། ཡོད་པ། ཡོད་ཡོད་རེད་བ། ཅིག་ཡར་འགྲོ་མཁན་ཕར་འགྲོ་མཁན་ཅིག་རེད་བ། འོ་འདུག་སེ་རེད། འདི་ཡིན་དུས་ཙམ་ནས་ད་འདི་ད་ལྟ་བར་དུ་འདི་གནས་ཐུབ་ཡ་དེ་ད་སོ་སོ་རང་གི་ད་གཙོ་བོ་ད་ལྟ་དེ་སྦྱིན་བདག་ཁུན། སྦྱིན་བདག་ཁུན་ཡོད་རེད་བ། དེ་བཟོ་གྲྭ་གི་བདག་པོ་ཁོ་རང་ཚོ་འགན་ལ་ཅིག་ཁེ་དེ་བྱས་ཡོད་རེད། དེ་བཙུགས་བཞག་ཡོད་རེད། ཁ་ས་ཤི་ཁྲིབ་གཏོང་སྲིད་ད་ཚོགས་མི། སུད་སི་མི་ཚོགས་མི་བྱས། འདི་ནང་ད་ང་རང་ཚོ་བོད་རིགས་ཀྱི་ཐོག་ནས་དོན་གཅོད་ཡོད་རེད། མི་མང་ཚོགས་གཙོ་ཡོད་རེད། ད་དགོན་པ་ནས་ཨ་ནི་ཅིག་ང་འདི་ན་དེ་འཐུས་མི་བཟོ་རེ་བྱས། ད་ང་དེ་རྙིང་པའི་གྲངས་རེ་བྱས་རེད་བ། དེ་རེ་བྱས། དེ་མིན་གྱི་ད་ཤེས་ཡོན་ཅན་དེ་འདྲ་མང་པོ་ཁོ་རང་ཚོ་གི་ཅིག་ཡང་ཅིག་བོད་པའི་ཐོག་ལ་ཅིག་གི་དགའ་མོས་ཡོད་མཁན་འདྲ་བོ་དང་རེད་བ། དེ་འདྲ་ཡོད་མཁན་ཅིག་ཚོ་འཛུལ་ནས་ད་མི་གང་ལོ་ཚོ་མི་བསྡོམས་པའི་མི་12 13ཆགས་རེད། རེད་བ། ད་དེ་ག་དེ་ཐོག་ནས་ཕར་ཚུར་ཁོ་རང་ཚོ་ཐབས་ཤེས་བྱས། གཙོ་བོ་གཙོ་བོ་གཅིག་གི་འགན་འཛིན་གཅིག་དང་དྲུང་གཉེར་གཅིག་དང་དཔེ་མཛོད་ཁང་ཅིག་ཡོད་རེད། དཔེ་མཛོད་ཁང་དེ་དཔེ་མཛོད་ཁང་ཅིག་ཡོད་རེད། དེ་ག་རང་ཡོད་རེད། ཡོད་རེད་ཡོད་རེད། དཔེ་མཛོད་ཁང་ད་དེ་རིང་ཅི་རེད་མེད་ཧ་གོ་མ་སོང་མེད་འདུག་ཤིང་དཔེ་མཛོད་ཁང་པར་རྒྱག་ཡོད་རེད་བ། དེ་དེ་ཡོད་རེད། དེ་ཡིན་དུས་ཙ་ནས་ཨ་ནི་མི་ད་12 13 14དེ་འདྲ་ཆགས་གི་མ་རེད། དེ་ཟླ་བ་གསུམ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 ་ལས་ཚོགས་འདུ་ཚོགས་རེད། ད་དེ་འདྲའི་ཟེར་ན་ད་འགན་གཙོ་བོ་རེ་འཁྱེར་མཁན་དེ་ལས་ཁུངས་ནང་རྒྱུན་དུ་ཡི་གེ་ལས་ཁུངས་ནང་ལས་ཀ་བྱེད་མཁན་ཁོ་རང་ཚོ་གི་ད་ཅིག་ཞལ་འདེབས་སློང་ཡག་རེད། མི་ལ་ཐབས་ཤེས་བྱེད་ཡག་རེད་བྱེད་དེ་འདྲའི་གི་ཐོག་ནས་ད་ཡར་འཚོ་བཞག་པ་རེད། དགོན་པ་དེ་ད་ད་ལྟ་བར་དུ། ང་ལས་དགོན་པ་ཁོ་རང་གི་ཁ་ནས་ཅིག་ཅ་ལག་བཙོང་ཡག་རེད། དེ་འདྲའི་སྐད་ཆ་ཡོད་མ་རེད། སྐད་ཆ་ཡོད་མ་རེད། རེད་བ། ང་ཚོ་སླེབས་ཚར་ཚར་ཟེར་ན་ཕྱི་རྒྱལ་མི་ཚོས་ལབ་གི་ཡོད་རེད་ཟེར་གི་འདུག་ད་ལོ་10གི་རྗེས་ལ་སྟོང་པ་རེད། སུ་གཅིག་བསྡད་གི་མ་རེད། རེད་བ། ཁོང་ཚོ་ལོ་ན་ཆུང་ཆུང་རེད། ལུང་པ་ནི་འཁྲུག་པོ་རེད། དཔལ་འབྱོར་ཡག་པོ་རེད། གྲྭ་པ་ཞིག་ད་བསྡད་ག་བསྡད་རོགས་ཡང་བྱེད་གི་མ་རེད། སྟོང་པ་འགྲོ་གི་ཟེར་ན་བཤད་གི་འདུག་ཟེར་ཁོ་རང་ཚོ་ཕྱི་རྒྱལ་མི་ང་ཚོ་ལབ་སོང་། ད་ཡིན་ན་ད་ལོ་57། རེད། དེ་འདྲ་ཅིག་འགྲོ་གི་ཡོད་རེད། ཞེ་དྲག་ཕྱིན་པ་རེད་བ། རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་ཅིག་ནང་གསུངས་སོང་། ད་དེ་རྒྱུན་རིང་དུ་ག་གེ་ཙི་གནས་ཡོད་བསམ་ས་རེད། ཁྱོད་དེ་རྒྱུན་རིང་པོ་ཞེ་དྲག་གནས་ཐུབ་སོང་ཨང་། ང་མ་ཅིག་བཀའ་སློབ་ཅིག་ནང་དེ་ཕེབས་ནས་དེ་འདྲ་གསུངས་སོང་། འོ་དེ་འདྲ་བྱས་བྱས་ད་ཡི་གེ་ལས་ཀ་བྱེད་མཁན་ཤེས་རིག་སྒྲོན་མེ་ལས་ཀ་བྱེད་མཁན་ཚོ་དཔེ་མ་སྲིད་པ་ཁོ་རང་ཚོ་དེ་ཡག་པོ་གནང་གི་འདུག་དེ་གཞུང་སྒེར་གྱི་སྐུ་ཞབས་ཚོ་ཡིན་ནའི་ད་དེ་བ་ལས་འགན་ཆོས་ཕྱོགས་ཐོག་གི་ལས་འགན་ག་རེ་ཡིན་ནའི་ཕུན་སུམ་ཚོགས་པ་ཚང་མས། དེ་གནང་གི་ཡོད་རེད་བ། ད་དེ་འདྲའི་ལྟས་འདི་ལོ་དེ་ག་ཚོད་ཅིག་གནས་ཐུབ་ར། གནས་ཐུབ་རེད་བ་ད། ད་དེ་མ་འོངས་པ་དེ་ཆེར་བཏང་གི་དམིགས་ཡུལ་འགྲོ་ཡོད་ན། ད་གང་དུ་བཏང་ཆོག་མ་རེད་དེ། ད་དེ་འདྲའི་ད་ང་རང་ཚོ་བོད་མིའི་ཐོག་ནས་ཤེས་མཁན་ཡོད་རེད། ད་དེ་ནས་མཛད་དེ་ཡིན་དུས་མང་པོ་ཆུང་དྲགས་ཤག་དེ་ཡ་མི་མང་པོ་མང་པོ་ཆགས་ ཆོག་ན་ཅིག་དང་མི་མང་མང་པོ་རེད་ཅིག་ད་རྒྱ་གར་ནང་ལ་ད་ང་ཚོ་ཅིག་བྱེད་ཀྱི་བསྡད་མ་དེ་ཨ་ལས་སོ་སོ་ཡོད་སའི་ས་གནས་ཀྱི་དེའི་དགོན་པ་དེ་ཕར་ཆེ་རུ་བཏང་གི་ནི་ཡག་པོ་ཡོད་ས་རེད། གསུང་གི་འདུག་དེ་དཔལ་འབྱོར་ཐུག་བསྡད་རེད་བ། རེད་རེད། ཅོག་དཔལ་འབྱོར་མེད་ན་ཁག་པོ་འདུག་བ། རེད་རེད་རེད། འོ་དེ་དཔལ་འབྱོར་དེ་ག་འདྲ་འདྲ་བྱེད་དགོས་ཡོད་ན། ད་ད་ཞལ་འདེབས་སློང་ཡ་མེད་ད་ཡོད་མ་ད་ཁོ་ཅིག་རོགས་པ་བྱེད་རོགས་ཅིག་རོགས་པ་བྱེད་རོགས་ཟེར་བྱས་དེ་ཁོ་རང་ཚོ་ད་བར་དུ་རྒྱུ་ཡོད་རེད་བ། ད་དེ་འདྲ་ར་བྱས་བྱུང་པ་ཡིན་ན་ཨ་ད་ཐོག་བསྡུས་ནས་ཕར་རྒྱ་ཆེ་རུ་བཏང་ཡ་ཡོད་རེད། ད་ད་ནི་སྔས་མ་ཡིན་ན་འདི་འདྲ་ཡོད་མ་རེད། དེ་ཐང་ཆུ་ལོག་ཞིག་གཏོང་དེ་ཐང་། ཨ་ལས་འོང་ཐང་ག་དེ། འོང་ཐང་ག་དེ། དེ་ལོ་ཁ་ཤས་ཅིག་སྔས་ལ་ཨ་ནི་དེ་ཐང་ག་དེ་ཆེ་རུ་བཏང་དེ་ཚོ་སྙིང་རྗེ་མོ་བཟོས་རེད། ཕ་གིའི་དོན་དུ་མཆོད་ཁང་ཞིག་གཏོང་མཆོད་མེ་སྤར་ས་ཁང་པ་ཞིག་སྔས་མ་ཡིན་ན་དེ་སྤར་གི་ཡོད་རེད། དེ་སྤར་དེ་ཚང་མ་དེ་ནང་ལོགས་ལ་སྤར་འདུག་ཨ་ནི་འདི་ང་ཚོ་བོད་པ་ཚོ་དེ་ཡོང་མཆོད་མེ་བརྒྱ་མཆོད་ཚར་བ་གཅིག་ཙམ་གཉིས་དེ་འདྲ་སྤར་ཕྱིན། ང་ཚོའི་ཅིག་དུ་བ་ཞབས་བརྟན་སོར་དེ་འདྲའི་ཕར་ཚུར་འགྲོ་དགོས་དུས་ཚོད་མེ་ཤོར་ཡ་ཉེན་ཁ་ཞེ་དྲག་འདུག་བ། རེད་རེད། ཨ་ནི་མ་ཟད་པའི་དེའི་མཆོད་མེ་དོ་བོ་ཅིག་ཡོད་རེད་བ། དེ་གོ་ཆེན་དང་དེ་གང་རེད་རེད་རེད། ནག་པོ་ཆགས་བསྡད་ཀྱི་འདུག་བ། ཨ་ནི་གཞུག་གུ་དེ་ད་ཕ་གི་ད་ལྟ་ད་སུད་སི་གཞུང་ཟེར་ན་མི་འདུག་ད་ལྟ་ང་ཚོ་ཛུ་རིག་ད་མི་གི་གྲོང་ཁྱེར་ཅིག་ཡོད་རེད་བ། ད་དེ་ཚོའི་ནས་ད་འདི་ས་གནས་ནས་ཁུ་འདུག་རེད་བ། རེད། དེ་འདྲའི་གི་རོགས་པ་རེ་ཏོག་ཙམ་གནང་། ཨ་ནི་ད་ཨ་ནི་ཕྱིའི་ཁོ་རང་ཚོ་ཕྱི་རྒྱལ་ཚོའི་རོགས་པ་གནང་འདི་བྱས་བྱུང་བ་རེད། ཨ་ནི་ཡང་བོད་རིགས་ཚོ་བས་སྔ་མ་ཡིན་ན་འདི་ཡོད་མ་རེད། བོད་པའི་ཚོགས་ནས་གཅིག་གི་ཞལ་འདེབས་བསྡུ་ཡག་འདྲ་པོ་དེ་འདྲ་ཁོང་ཚོ་ཅི་ཡང་ཡོད་མ་རེད། ཡོད་མ་རེད་དེ་ཨ་ནི་བར་སྐབས་གཅིག་ལ་ཏོག་ཙམ་ང་ཚོའི་ལས་ཀ་ཉུང་རུ་ཕྱིན། ལས་ཀ་དཀོན་རུ་ཕྱིན། ཨ་ནི་ནམ་རྒྱུན་རོགས་པ་བྱེད་མཁན་མི་ཅིག་ཡོད་རེད་བ། དེ་གས་དེ་ལོ་ཡར་རྒས་རྒན་གསོ་ཆགས། ཨ་ནི་ཁོང་ཚོ་རྒན་གསོ་ཆགས་ཚར་དུས་ཁོང་ཚོ་དངུལ་ཡོང་ཡ་མེད། ད་མུ་མཐུད་རོགས་པ་བྱེད་ཐུབ་ཀྱི་མི་འདུག་གཅིག་བྱས། ལས་ཀ་མེད་དུས་ཙང་ནས་ཨ་ནི་དངུལ་དེ་དཀོན་པོ་ཆགས་རེད་བ། རེད། དེ་ཡིན་དུས་ཙང་ནས་ད་ག་འདྲས་བྱས་ཡོད་ན་བསམ་ཏོག་ཙམ་དེ་སེམས་ཁྲལ་དེ་མ་བཟོས་ནས་བྱུང་སོང་ང་། དེ་བྱུང་ནས་ཨ་ནི་གཞུག་གུ་དགོན་པའི་ད་ལྟ་དེ་གི་ལས་ཁུངས་འགན་འཛིན་དེ་དང་ང་བྱས་ཨ་ནི་མཁན་པོ་ལ་བྱས་ང་ཚོ་གསུམ་མི་གི་ང་ཚོ་དམངས་གཙོའི་དུས་ཆེན་གྱི་ཞོགས་ཀས་མི་གི་ཚོགས་འདུ་བྱུང་རེད་བོད་རིགས། དེ་དུས་མི་གི་བཅར། འདི་ལོ་རྒྱུས་འདི་ག་ཞུས་པ་ངས། འདི་ལོ་རྒྱུས་འདི་ག་གང་ལ་ཞུས་འདི་འདྲ་འདི་འདྲ་ད་ལྟ་བར་དུ་དངོས་གནས་བྱས་ན་འདི་བོད་པ་ཚོ་གི་ལས་ཀ་བྱེད་མཁན་ཚང་མ་ལོག་གི་ཅིག་ལྷ་ཁང་གི་ཁྲལ་ཞིག་སྤྲད་དགོས་ཀྱི་འདུག་བ། འདི་ཁིར་ཤིག་ཟེར་ཅིག་ཁྲལ་ཞིག་སྤྲད་དགོས་ཀྱི་འདུག་ཁྲལ་བྱུང་འདི་ཁོ་སྒྲིག་འཛུགས་རེད་འདུག་བ། ང་ཚོ་བོད་པའི་ཐོག་འདི་སྤྲད་དགོས་ཀྱི་མི་འདུག་བ། ལེན་གྱི་ཡོད་མ་རེད། རེད་རེད། ཨ་ལེ་འདིའི་རྩིས་གཞི་ལ་ཅིག་དགོན་པ་དེ་ནས་ཕན་ཐོགས་ཡོད་རེད་བ། རེད་རེད། དགོན་པས་ལེན་གྱི་ཡོད་མ་རེད་བོད་པའི་རྩ་ནས། ད་ཁ་སང་འདི་དཀའ་ངལ་འདི་འདི་ཐོན་ཡོང་དུས་འདི་འདྲ་ཡོང་དུས་ད་ང་ཚོ་ཨ་ལེ་འབོད་སྐུལ་ཞིག་བྱས་ན། རེད་བ། རེད་རེད། བྱས་བྱས་མི་སྒེར་ཕྱིན་ཨ་ནི་མི་སྒེར་བཀའ་མོལ་ཞུས་དེ་ཚོ་དེ་འདྲ་གནད་འགག་རེད་དེ་ག་མར་ཅིག་ཞུས་བྱེད་དུས་ཙ་ནས་ཨ་ནི་ཚང་མ་ལོག་གི་ད་ཁོ་རང་ཚོ་གི་རེ་བ་ར་བྱེད་ལ་ཅིག་ཅིག་བོད་པ་རེ་རེ་གི་ཅིག་ལོ་རེ་རེ་སྒོར་མོ་ཅིག་20་ཙམ་20་ཙམ་ཞལ་འདེབས་ཅིག་བཟོ་ར་ཞིག་བྱས་ན་དེས་ག་ལ་གང་འཚམ་ཅིག་ཕན་ཐོགས་ཡོང་གི་རེད། དེ་འདྲ་ར་བྱས་རེད། ད་ཡིན་ད་དེང་སང་ར་ཅིག་ཡིན་ན་ད་བོད་པ་ཚོ་གི་སྒོར་མོ་20་སྤྲད་མཁན་ཡོད་རེད། 30་སྤྲད་མཁན་ཡོད་རེད། 50་སྤྲད་མཁན་ཡོད་རེད། 100་སྤྲད་མཁན་ཡོད་རེད། དེ་ཚོ་ག་ལ་གང་འཚམ་བྱས་བྱས་དེ་ཁོ་རང་ཚོ་མི་ཚོགས་པ་ཚོ་དགའ་པོ་ཞེ་པོ་ཅིག་འདུག་དེ་བྱས་བྱས་དགོས་རེད་བ། དེ་ང་རང་ཚོ་བོད་པའི་དོན་དག་རེད་བ། རེད་རེད། མ་རེད་བས། བོད་པའི་དགོན་པ་རེད་མི་འདུག་ཁོང་ཚོ་དགོན་པ་གས་མ་རེད་བ། རེད་རེད། ཕྱི་རྒྱལ་མི་ཚོ་རེད་ལེ་བ། བོད་པ་ལེ་བ། བོད་པ་ཚོ་ བོད་པའི་ཚོ་ལས་ཅིག་བྱེད་ཀྱི་ཡོད་རེད་ཟེར་བྱུང་བ་ཡང་ཁོ་འདི་ལ་ཇི་ལྟ་བ་ཅིག་གར་སོང་བ་རེད། བྱས་ཙང་འདི་འདྲས་ཀྱི་ཐོག་ནས་ཅིག་བོད་པའི་ཐོག་ནས་འདུག་བ་ག་ལ་ག་ཚོད་འདུག་བ་ད་ཅིག་གི་ཞལ་འདེབས་ཕུལ་འདི་འདྲ་བྱེད་ཀྱི་ཡོད་རེད། ཨ་ནི་གཙོ་བོ་ཨ་མ་ར་དེ་ད་ཁོ་རང་ཚོ་ཐབས་ཤེས་བྱས་བྱས་འདུག་བ། ད་སུད་སི་མི་ཚང་ཆེ་འདྲ་པོ་ད་ཅིག་ཡོང་གི་རེད་བ། ད་ཁོ་ཚོ་ད་དེ་འདྲས་ལ་ཕར་ཚུར་ཁོ་རང་ཚོ་ཡི་གེ་བཏང་ཕར་ཚུར་འབྲེལ་བ་བྱས་དེ་འདྲས་བྱས་ད་ད་ལྟ་བར་དུ་ད་ལོ་འདི་ག་དེ་གནས་ཐུབ་པ་རེད་དེ། ད་དེ་ནི་ད་ལྟ་གི་མ་འོངས་པ་འདི་དགོན་པ་དེ་ད་དུང་ཏོག་ཙམ་ཆེ་རུ་འགྲོ་ཡ་གི་ནི་ག་ལབ་པ་རེད། ཧོབ་བྱེད་ཀྱི་ཡོད་ལབ་ནི་ཡ་མ་འོངས་པ། ག་ལ་ད་དགོན་པ་ད་མི་མང་ད་དགོན་པ་ཏོག་ཙམ་ཆུང་དྲགས་ཤག་ནི་མི་ས་8000་100000་ཆགས་ཚར་བ་ཡ། ག་ ཁ་མ་བླ་མ་ཡིས་གསུངས་པ་ནང་བཞིན་དུས་ངེས་དེ་མི་1000་གི་ཚད་ཕྱིན་ནས་དགོན་པ་དེ་བཞེངས་རྒྱུ་རེད་བ། མི་400། དུ་མི་400། དེ་ནས་ང་ཚོའི་ལས་དོན་མི་400་ཙམ་ནང་པའི་མ་ཟིན་འདྲ་ཅིག་ད་བསམ་བློ་ཞིག་བཏང་ན་མི་400་ད་ད་ལྟ་དུས་ཚོད་ད་ལྟ་མི་100000་ཆགས་ཚར་ཞིག་འོ་དེ་འདྲ་རེད་ཤག་ཨ་ནི་བླ་མ་དེ་ལ་ད་ལོ་དཔེ་མང་པོ་བཞུགས་ཚར་དང་། ཨ་ནི་ས་ཆ་དེ་ག་འདྲའི་འགྲོ་ཞིག་འདུག་ཅིག་ད་ལྟ་སུད་སི་དེ། ད་དེང་གི་ཁྱེད་རང་ལབ་པ་ནང་བཞིན་རེད། དང་པོ་ལས་འགྲོ་འདོད་པ་ལ་ད་ཅིག་ས་ཆ་ཁུ་ཁྱོ་རེ་བྱས་ན་འཛུལ་བསྡད་ས་ཟེར་བ་མི་འདུག་གས། ཡང་རི་གང་གང་རེད་བ། དེ་སྐབས་ལོ་ཆུང་ཆུང་རེད་བ། དེ་ཅིག་གུ་ཡངས་པོ་ར་ཅིག་གོ་གི་ཡོད་རེད་བ། ད་ཡིན་ནའི་མི་མཐུན་རྐྱེན་མི་འདུག་ཙང་ནི་དེ་འདྲའི་བྱུང་བ་དེ་ལ་ཞེ་པོ་ཅིག་རེད་བ། ད་ཡིན་ནའི་ཁོ་ལོ་གཅིག་ཕྱིན་གཉིས་ཕྱིན་གསུམ་ཕྱིན་བཞི་འདུག་ཅེས་ཅིག་གོམས་འགྲོ་དུས་ཙང་སྐྱིད་པོ་འདུག་གུ་ཡངས་པོ་རེད་བ། ཁུ་སིམ་པོ་བྱས། རེད་བ། ཁུ་སིམ་པོ་ད་ཡོད་དེ། རེད་བ། ཁུ་སིམ་པོ་བྱས་དེ་ཚོ་དཔེ་ཡག་པོ་འདུག་ཨ་ནི་ཏོག་ཙམ་ཡང་ཅིག་འཁྱམ་ཉེན་རེ་བྲོ་བ་ཡིན་ན་དེ་མ་གྲོང་ཁྱེར་ཐག་ཉེ་པོ་རེད། ཝིན་ཊར་ཐུར་ཟེར་ཡ་འདྲ་པོ་ཛུ་རིག་ཟེར་ཐག་ཡིན་དུས་ཙང་ནི་དེ་ནས་མ་ཅི་ད་ཉོ་ཤོག་ཅིག་མ་འཆམ་འཆམ་ཕྱིན། ཅི་ད་ཉོ་ཏོག་ཙམ་ལྟད་མོ་བལྟས་ཡིན་དུས་ཙང་གུ་ཡངས་པོ་ཆགས་ཀྱི་འདུག་བ། དེ་ནས་ཡར་ཡོང་ཨ་ནི་ཅིག་བསྡད་དུས་དཔེ་ཁུ་སིམ་ས་ནས་སྐྱིད་པོ་ཞེ་པོ་ཞིག་འདུག་བ་དེ། བླ་མ་འདི་རྒྱ་གར་ག་ཚོད་ཕེབས་མང་པོ་ཕེབས་ཡོད། རྒྱ་གར་ལ་ད་ལོ་གཅིག་གསུམ་ཙམ་བཞི་ཙམ་ལྔ་ཙམ་དེ་འདྲས་ལ་ཡང་ཕར་འགྲོ་གི་ཡོད། དེ་གའི་ཕར་ཕྱིན་བསམ་ཚུལ་ད་སྐུ་མདུན་གསུང་ཆོས་འདུག་བ། ཇོ་རྗེ་གདན་དམ་ས་ལ། རྡ་རམ་ས་ལ་གསུང་ཆོས་ཅིག་བཅར་ཐུབ་མ་སོང་། ཅི་ད་བཅར་མྱོང་ཐེངས་མ་གཉིས་གསུམ་བཅར་མྱོང་། དེ་ལས་ད་ཡིན་མ་མི་ན་མ་ལྷོ་ཕྱོགས་མང་འགྲོ་འདྲ་པོ་དང་རྡོ་རྗེ་གདན་འདྲ་པོ་དང་དེ་འདྲས་དུས་འཁོར་དབང་ཆེན་དང་དེ་འདྲ་ཡོད་རེད་བ། དེ་འདྲ་ཕར་བཅར། དེ་འདྲ་བྱེད། ད་ལྟ་དེ་ཡི་ས་ཆ་དེ་དེ་ཞིག་རི་གང་ཅིག་སེམས་ཅན་འགྲོ་ཡོད་བ། ང་ད་དེ་བ་སླེབས་རོགས་ང་རང་གཅིག་པུ་ལ་ལྟ་ཡི་རོགས་ང་གཅིག་པུ་ལ་ཁུ་གང་བ་འགྲོ་སོང་། ང་བ་ལས་སོང་ཞིག་ད་དེ་ཞིག་སེམས་ཅན་འགྲོ་ཐོབ་དེ་སླེབས་ན་བསམ་པའི་ཅིག་ཡོད་སླེབས་པ་ལ་སླེབས་སོང་། ང་ལ་ཚང་མ་ཤི་ང་འདུག་ས་ཡིན་བ་ས། རེད་རེད་རེད། དེ་དེ་ཡོད་རེད། དེ་ག་རེ་ཟེར་བ་རེད། ཁྱེད་རང་རེད། ང་ཚོ་དང་པོ་སླེབས་དུས་ཙང་རྒྱ་གར་ནས་ཡོང་པ་རེད་བ། རྒྱ་གར་ནས་ཡོང་དུས་ཙང་ནས་ཨ་ནི་ཅིག་སྦྲུལ་དང་ཅིག་དེ་འདྲ་འདྲ་མི་འདྲ་མང་པོ་ཡོད་རེད་བ། ཅིག་ཞེད་སྣང་རེ་ཡོད་རེད་བ། ས་རུབ་དེ་འདྲ་ཡིན་དུས་གློག་ཡོད་མ་རེད། དེ་བར་དུ་གློག་ཡོད་མ་རེད། ནག་ཁུང་ནང་ཡོང་པ་རེད་བ། ཡོང་དུས་ཅིག་དོ་དེ་ཅིག་དེ་ན་མ་ཡིན་ནས་སོང་ག་རེ་ཟེར་བས་མི་འདྲ་བ། དེ་འདྲ་ཅེས་མི་འདུག་བ། རེད་བ། ད་ག་ས་བར་སེམས་ཅན་ཅིག་གི་དོམ་དེ་འདྲ་ཡོད་མ་རེད། དོམ་ཟེར་ཡང་འདྲ་པོ། སྟག་ཟེར་ཡང་འདྲ་པོ། སྤྱང་ཀུ་ཟེར་ཡང་འདྲ་པོ་ཅི་ལ་ཡོད་རེད་བ། ད་དེ་འདྲ་ཅེས་མི་འདུག་མཐོང་ཡ། ཨ་ནི་སྦྲུལ་ཟེར་ཡང་འདྲ་པོ་དེ་འདྲ་ཅེས་མཐོང་ཡ་ཡོད་མ་རེད། ག་གེ་མི་འདུག་ད་གི་ང་ད་དེ་ལོ་ཕལ་ཆེར་55 56 57་འགྲོ་གི་ཡོད་རེད་དེ། དེ་སྔོན་ལ་ང་དེ་ཅེས་སེམས་ཅན་དེ་འདྲ་མཐོང་མ་སོང་། གཞུག་གུ་ང་ཚོ་དེ་སྐུ་ཞབས་ཁ་ཤས་ང་ཚོ་སྐད་ཆ་དེ་དུ་རི་ཕག་འདུག་ཟེར་གྱི་འདུག་རི་ཕག་ཤིང་ནགས་ཟེར་ན་ཕག་པ་དེ་འདྲ། ཆུང་ཆུང་ཅིག་ཡོད་མ་ཟེར་ལབ་ཡིན་ནས་འདུག་ཟེར་གྱི་འདུག་ད་ང་ལོ་འདི་ག་ཚོད་ཅེས་མཐོང་མ་མྱོང་བྱས་པས། གཞུག་གུ་ང་དེ་ནས་ཡང་འཆམ་འཆམ་ཅིག་མང་ཅིག་ཡོང་པ་ཡིན་པས། ཕག་པ་དེ་འདྲ་ཅིག་གིས་ཤིང་ནགས་ཅིག་ཏར་ཏར་ཏར་ཟེར་གྱི་མ་སྐྱོ་བྱུང་བ་ཞེ་པོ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 ། ཁོ་རང་ཁོ་ཚོ་ཞེ་པོ་འདྲ་འདུག་བ། ཤ་རྒྱག་དེ་ནང་ཤིང་ནགས་ཟེར་བ་ཕྱིན་སོང་། དེ་ནང་ད་ཅིག་དེ་འདྲའི་གནོད་སྐྱེལ་མཁན་སེམས་ཅན་ཅིག་མི་འདུག་ང་ཁ་ཚ་ད་སུད་སི་སླེབས་ནས་ཉི་མ་ག་ཚོད་ཉི་མ་6་7་ཆགས་ཚར། ས་ཆ་སྐྱིད་པོ་ཞེ་པོ་འདུག་གཙང་མ་ཞེ་པོ་འདུག་གཙང་མ་ཡོད། སྦ་ཁུག་ནང་ལ་ཅིག་བླུགས་བཞག་ཡོད་ན་ད་བ་གཡུག་གོ་ད་ཌསི་བིན་ཚེ་འོ་ཚོད་ཡོད་དེ་རེད་བ། ང་ཚོ་རྒྱ་གར་དུ་གཡུག་བཞག་གོ་རེད་རེད། དེ་བྱུང་དེ་འདྲ་གཙང་མ་འདུག་ར། སོ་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 མི་ཚེ་ལ་འགྲོ་དུས་དང་མི་གང་ཟག་དུས་ཚོད་མི་འདུག་མི་གཞན་པ་ལ། སོ་སོ་ས་ཆ་སྐྱིད་པོ་ཞེ་པོ་མཐོང་སོང་། ང་ཚོ་བས་སྔས་མ་ང་དེ་ནིའུ་ཛི་ལན་དེ་ཅིག་ཕྱིན་པ་ཡིན། ནིའུ་ཛི་ལན་དེ་ཕ་གིར་ཕྱིན་པ་རེད། ཕྱིན་ཡོང་དུས་ད་ངས་སུད་སི་ལན་དེ་གི་འགྲེལ་བཤད་བརྒྱབ་རེད་བ། ཨ་ནི་ད་ས་ཆ་གཙང་མ་ཡོད་པ་ད་དཔེ་ཅིག་ཞིབ་པོ་བཤད་ཡིན་ད། ཞིབ་པོ་བཤད་ཐེངས་གཉིས་ཅན་མཐོང་ཡ་ཡོད་མ་རེད་དེ་སྐབས་ལ། 1960 ད་67 68 70 དེ་འདྲ་དེ་སྐབས། ད་གཞུག་ལ་མི་འདྲ་མི་འདྲ་མང་པོ་ཞེ་པོ་སླེབས་རེད་བ། དེ་འདྲ་ཅིག་གི་ཤོག་གུ་དང་དེ་འདྲ་ད་འདྲ་མི་འདྲ་གཡུག་གི་འདུག་བ་དེ། སྙིང་རྗེ་ཅིག་ལོ་ད་ཕལ་ཆེར་བཞི་ལྔ་ལྔ་དྲུག་ཅིག་རྗེས་ལ་ནིའུ་ཛི་ལན་གྱི་ད་ལྟ་ཕ་གིའི་ཆོས་ཀྱི་དགེ་བཤེས་ད་ལྟ་གི་དགེ་ངག་དར་རྒྱས་ཞུ་མཁན་ཞིག་ཡོད་རེད། ཁོ་རང་ཚོ་དེ་དུ་བ་ཆོས་ཚོགས་འདི་ད་ལྟ་ཆོས་ཚོགས་དེ་འདྲའི་ལ་ཨ་ནི་གསུང་ཆོས་གནང་ག་སྐོར་ར་རྒྱག་ཕེབས་ཀྱི་འདུག་བ། དེ་དུས་ཙམ་ན་དེ་སུའུ་ཙེར་ལན་དུ་ཕེབས་སོང་། ཁོ་རང་དགེ་ངག་དེ་ཡོད་རེད། ང་ཚོ་ད་ལྟ་མཁན་པོ། རྒྱུད་སྨད་མཁན་ཟུར། འདི་ག་ས་བ་རེད་ད། ཡེ་ཤེས་ཨོ་རྒྱན་ཚེ་བརྟན་ཞུ་གི་རེད། དཔེ་ཞེ་དྲག་གི་དཔེ་རྩ་ཆེན་པོ་དང་མཐོང་ཆེན་པོ་ཞེ་པོ་བརྩི་གི་རེད། བསྡད་ས་གང་ག་ལོག་གི། བྱས་ཙང་ཁོ་རང་འདིར་རྒྱ་གར་ཕེབས་སོང་། དེ་དུས་ང་ཚོ་དེ་དེར་མ་འཆམ་འཆམ་བྱས་ཕྱིན། འོན་ཏེ་ཐུག་ལ་འཆམ་འཆམ་ཁྲིད་པས་ད་ཁྲིད་ག་ཆོག་གི་རེད་བ། ཁྲིད་བྱས་པས་ད་ངས་སྔས་མ་འགྲེལ་བཤད་རྒྱབ་བཞག་ཡོད་རེད་བ། འདི་ནང་བཞིན་བསྡད་ཡོད་མ་རེད་བ། ང་ལམ་སང་ངས་ང་ལབ་བྱས། དེ། ཁྱེད་རང་ཞེ་པོ་ཤེས་ཀྱི་འདུག་བ། ད་དེ་དུས་ཚོད་གད་སྙིགས་མ་རེད་པས། དེ་དུས་ཚོད་གད་སྙིགས་མ་རེད། རེད་རེད་རེད། ཁ་མ་མི་རྙིང་པ་དེ་ད་ཕུན་ཚོགས་ཨ་མ་ལགས་ཡི་དེ་ངས་དེ་ལབ་སོང་། དེ་ལོ་མང་པོ་སྔོན་དེ་ལ་ཕྱི་ལོགས་མི་ཞེ་དྲག་ཡོད་མ་རེད་ལ། བོད་པ་ཡིན་ནི་དཔེ་ཉུང་ཉུང་། ད་ཚང་མ་སུད་སི་མི་རང་བྱས། ད་གཙང་མ་ཞུ་ལ་སུ་དུ། རེད་རེད། གད་སྙིགས་མཐོང་ཡ་མ་རེད། མི་དེ་ཚོ་བི་སུ་སུ་ཡོད་རེད། རེད་རེད། གང་མེད། ད་ཕྱིས་སུ་ད་མི་ཨོ་ད་མི་ག་བ་ས་ནི་དོ། རེད་རེད། ས་ཆ་ག་བ་ས་ནི་ད་ཁ་ཆེ་ཡིན་ན་རེད། མི་ད་དེ་ལས་རོགས། རེད། ཨ་ཧྥི་རི་ཀ་ད་མང་པོ་ཞུ་སླེབས་དོ། རེད། དེ་ཅིག་ཏོག་ཙམ་ད་ཚ་བ་ཅིག་ཏོག་ཙམ་ཆགས་ཡོད་སོང་། ད་དེ་ད་མི་འབོར་མང་རུ་ཕྱིན་པ་རེད་བ། དེ་ནང་བཞིན་ཅིག་གི་ད་གཙང་སྦྲ་ཡི་དེ་གའི་ཚོ་ཅིག་དོར་ཕྱིན་སོང་། ཤིང་རྟ་ངོས་ནས་དཔེ་མ་སྲིད་པ་གི་གཙང་སྦྲ་དོད་པོ་དང་ཞིབ་པོ་ཅིག་རེད་བ་དེ། དེ་ལ་དེ་ཡོད། ད་ལྟ་ག་རེ་ཟེར་བ་རེད། བཀའ་འགྱུར། བཀའ་འགྱུར། བཀའ་འགྱུར་ཡོད། བསྟན་འགྱུར་ཡོད། བསྟན་འགྱུར། རེད་བ། རྒྱས་འབྲིང་བསྡུས་གསུམ་ཡོད། རེད་བ། ད་ག་ནང་བཞིན་གྱི་གཅིག་གི་ཆོས་བརྒྱུད་རིས་མེད་ཀྱི་གཅིག་གི་ད་མཁས་པ་རྣམ་པ་ཚོ་རྩོམ་བཞག་པའི་རེད་བ། གསུང་འབུམ་ཡོད། དེ་ཡོད། ཨ་ནི་ད་ག་ནང་བཞིན་ཡི་གེ་ཐོག་ཁ་དཔེ་མཛོད་ཁང་ཅིག་ཡོད་རེད། དཔེ་མཛོད་ཁང་འདི་ནང་དེ་ད་བོད་པའི་ལོ་རྒྱུས་བཅས་ཀྱི་དེ་དེབ་གྲངས་དེ་ཁྲི་གཉིས་དང་སྟོང་ཕྲག་གཅིག་ཅིག་ལབ་སྟངས་ངས་ད་ལྟ་གི་དྲན་མ་སོང་། མ་གཏོགས་དེ་ག་ཙམ་ཞིག་དཔེ་མཛོད་ཁང་སྐད་གྲགས་ཆེན་པོ་རེད། དུ་བལྟས་ན་ཆུང་ཆུང་ཞིག་མི་འདུག་ཡག་པོ་རེད། ཁོ་གི་ནང་ལོགས་ལ་བལྟས་རེད་བ། དཔེ་མ་སྲིད་པ་དེ་ཡོད། ད་ད་ལྟ་ང་ཚོ་གཅིག་བྱས་ན་ཐོག་ཁ་སྒོ་ཕྱེ་འདུག་ན་དཔེ་མཛོད་ཁང་ལ་ཅིག་གཟིགས། རེད་རེད། པར་ཅིག་སྐྱོན་རེད་བ། དེ་རེད། དེ་ག་དེ་བོད་པའི་ལོ་རྒྱུས་དང་འདི་འདྲ་རྐྱང་རྐྱང་རེད་ད། སྔ་མོ་དེ་བོད་ཀྱི་ང་ཚོ་བོད་མ་ཤོར་གོང་ནས་ཀ་ལིང་སྦུག་ལ་མཐར་ཕྱིན་པ་པོ་ཟེར་མཁན་ཅིག་ཡོད་རེད། དེའི་ཚགས་པར་བརྒྱབ་བཞག་པའི་ལོ་རྒྱུས། ཨ་ནི་རྒྱ་གར་ནང་བཞིན་གྱི་59་དང་། 60 70་དུས་ཚོད་ནང་གི་བོད་ཀྱི་ཤེས་ད་དེ་ག་ས་བ་ཚགས་པར་ཡོད་རང་གསར་ཤོག་ཡོད་རེད་བ། དེ་ཚོ་རྐང་འཁོར་ལ་བསགས་ནས་དེབ་བཟོས་ནས་བཞག་ཡོད་རེད། ལྟ་ཆོག་ཆོག་ཡོད་རེད་ད། དེ་ཚོ་དཔེ་ཨིན་དེར་ཞིབ་ཏོག་པ་དེ། དེ་ཚོ་ཡོད་རེད། ཨ་ནི་ཐོག་ཁ་དེ་འདྲ་དེ་རྒྱལ་བ་རིན་པོ་ཆེ་ད་ངས་ད་གིན་ཞུས་སོང་ང་། ཐེངས་མ་ད་15 16་ཅིག་ཕེབས་ཡོད་རེད། དེ་གཟིམ་ཆུང་ཡི་གེ་ཡོད། ཨ་ནི་ཡི་གེ་ཁྱེད་རང་གཉིས་ཀྱིས་མཇལ་ཁ་ཅིག་ཞུས་རེད་བ། སྐུ་པར་ཅིག་སྒྲོན་གྱི་ཡིན་ན་ཡག་པོ་འདུག་བ། རེད་རེད། ཡང་གོ་བདེ་ལྡན་གྱི་ཡིན་ན་མ་རེད་བས། རེད་རེད། དེ་ལོ་རྒྱུས་དེ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ཨ་ནི་བླ་མ་ལགས་དཔེ་མ་སྲིད་ཐུགས་རྗེ་ཆེ། ཨ་ནི་ད་ཁྱེད་རང་ཚོ་ངས་ཅིག་ལྟད་མོ་བཏང་གི་གང་ཟག་རི་ཀོན་དགོན་པ་གི་ཅིག་ད་སྒྲུང་མགོ་ནས་ཕྱིན་ཏེ་བླ་མ་ལགས་དེ་ཞུ་དོ། དེ་དེར་ད་བླ་མ་ལགས་དེ་ཕེབས་འདུག་ད་དགོན་པ་དེ་ཏག་ཏག་ད་ལོ་གཅིག་རྗེས་ནས་བཞེངས་ཐུབ་ར། རེད་རེད། འོ་དེ་འདྲ་ཅིག་ད་ཁྱེད་རང་ཚོ་སྒྲུང་གང་ཟག་ཧ་གོ་བའི་རེ་བ་ཡོད། ཨ་ནི་དཔེ་མ་སྲིད་ཐུགས་རྗེ་ཆེ། ཚང་མ་ལོ་ད་ངས་གང་ཟག་ལ་ཨ་ནི་བླ་མ་བསྟན་འཛིན་ལགས་ལ་དཔེ་མ་སྲིད་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། དཔེ་དགའ་པོ་བྱུང་རེད་བ། ད་དེ་ག་རེ་ཟེར་བ་རེད། དེ་རི་ཀོན་དགོན་པ་ཟེར་བྱས་བྱས་ད་དངོས་གནས་ད་སྔས་མ་ག་དུས་རེད། ད་80 85འི་ནང་ལ་ཡིན་པ་ཡོད། དེ་དུས་འཁོར་དབང་ཆེན་གནང་བ་རེད་བ། དེ་ལ། ཨོ། དེ་ད་ག་ཤོད་དེ་རི་ཀོན་དགོན་པ་ཡིན་པ་རེད། དུས་འཁོར་དབང་ཆེན་གནང་རེད། སུད་སི། སུད་སི་རེད། རེད། ད་དེ་ཡིན་དུས་ཙང་ནས་དེ་འཛམ་བུ་གླིང་གི་མི་དེ་དེ་སླེབས་པ་རེད་བ། ད་དེ་རི་ཀོན་དགོན་པ་ཟེར་དུས་ཙང་ནས་ད་རྦད་དེ་སྐད་གྲགས་དཔེ་ ཆེན་པོ་ཞིག་ཨིན་ཊར་ནེ་ཤ་ནལ། ཡིན་ན་དེ་ཆགས་བསྡད་ཡོད་རེད་བ། ཨིན་ཊར་ནེ་ཤ་ནལ། མ་རེད། ཨོ་དེ་རེད། ཨོ་བྱས་ཙང་ག་རེ་ཟེར་དགོས་རེད་ད། ཨོ་དཔེ། ད་ནི་ཁྱེད་རང་གིས་ཨ་ནི་དེ་རི་ཀོན་དགོན་པའི་ཐོག་ལ་ཅིག་ག་རེ་ཟེར་དགོས་རེད་ད། ཅིག་བཀའ་འདྲི་གནང་བ་དེ་ཡག་པོ་བྱུང་། ཡ། ང་ཚོ་དེ་འདྲ་བཤད་ས་རག་གི་མ་རེད། ག་ཚོད་ཤེས་འདོད་ཡོད་མཁན་ད་ཁྱེད་རང་ལ་ཟུར་དེ་འདྲ་མང་པོ་ཡོད་རེད། རེད་བ། ཡ། ཅིག་བཀའ་མོལ་ཅིག་བཀའ་འདྲི་རེ་གནང་ཡོང་དུས་ཙང་ནས་ཨ་ནི་དེ་ལས་ད་དེ་གང་ཤེས་པ་ཅིག་རེད་རེད། རེད་བ། དེ་ག་ཅིག་ཞུ་ཐུབ་ན་ཟིན་གའི་གཙོ་གི་ཡིན་ནའི་རི་ཀོན་དགོན་པ་འདུག་སེ་ཆགས་འདུག་ཐོག་མར་འདུག་སེ་ཆགས་འདུག་བ། རྒྱལ་བ་རིན་པོ་ཆེ་འདི་འདྲ་ཅིག་བྱོན་གནང་འདུག་བ། དེ་ག་ཚོད་བཀའ་དྲིན་བསྐྱངས་ཤག་འདི་དགོན་པ་འདི་གི་མི་མང་ལ་འདི་འདྲ་ཅིག་ཕན་ཐོགས་བྱུང་ཤག་ཡོང་གི་འདུག་བསམ་ས་ཅིག་རེད་རེད། ད་ག་ནང་བཞིན་གྱི་ཡང་ཅིག་རི་ཀོན་དགོན་པ་ནང་བཞིན་གྱི་ཅིག་ཕ་གི་ཕ་ཡང་སོ་སོའི་ཕ་གི་ད་ལུང་པ་འདྲ་མི་འདྲ་མང་པོའི་ནང་ལ་ཡང་དེ་འདྲ་གི་ཅིག་བྱེད་ཡག་གི་ཡོད་ན་ཡང་དཔེ་ལེན་ས་རེད་ཅིག་ཨོ་ཁེ། ད་ང་ཚོ་འདི་ཐོག་ཁ་ཅིག་འགྲོ། ཐོག་ཁ་ལ་ཁྱོད་ཚོ་ལ་དཔེ་མཛོད་ཁང་དེ་སྟོན་ར། ཨོ་བཀྲ་ཤིས་བདེ་ལེགས། དཔེ་མཛོད་ཁང་དུ་སྒོ་ཕྱེ་ཨེ་ཡིན། དཔེ་མཛོད་ཁང་དུ་སྒོ་ཕྱེ་ཨེ་ཡིན། རེད་སོང་། གཟིམ་ཆུང་ཅིག་ཨའོ། དེ་སྙིང་རྗེ་མོ་འདུག་འཁོར་ལོ། ད་བླ་མ་གི་གོང་ས་མཆོག་གི་གཟིམ་ཆུང་རེད་ལ་ཟེར། ཨ་ནི། ད་ཐེངས་མང་པོ་དཔེ་གོང་ས་མཆོག་དེ་ཕེབས་ཚར་ར། གོང་ས་མཆོག་ཞོགས་ཀས་ད་ཅིག་དགོང་དག་མཚན་གཟིམ་གནང་ས་ཟེར་ན་མི་འདུག་ཨ་ནི་ཞལ་འདོན་གནང་ས་བྱས་བྱས་དེ་བྱས། ཨ་ནི་ཡང་ཅིག་དུ་བ་ཚ་བ་ཉང་ག་རེ་མི་དཔོན་རེ་རེ་དེ་འདྲ་ཡོད་ན་མཇལ་འཕྲད་གནང་ས་དེ་དེ། ཨ་རེ་རྒྱབ་ལོགས་དེར། དེ་ཡོད་ད་ལ་དེ་ཏིང་གར་བ་དེ་བྱས་རེད་བ། དེ་གཟིམ་ཆུང་ད་སྐུ་མདུན་ད་བཞུགས་སར་གཙོ་བོ་དེ་རེད། རེད་བ་འདི། ཨེ་རེད་ཟེར་མིན་འགྲོ་སེམས་གི། འདི་ཡིན། རྒྱ་མི། ཨ་ནི་བོད་ཐུབ་དབང་སྐུ་རེད། འདི་ཡང་བོད་ནང་ངོ་ནས་ཐུབ་དབང་དང་སྨན་བླ་ཟེར་ན་འགྲིག་གི་རེད། སྨན་བླ། ད་ནི་འདི་ག་ས་ར་སྐུ་མདུན་དེ་བཞུགས་གདན་མ་བཅར་དགོས་དུས་ཙང་ནས་ཨ་ནི་ང་ཚོ་ཡང་འདི་ཁང་པ་དེ་སྟོང་པ་རེད་བ། ཟེར་དུས་དེ་སྟོང་པ་ཡིན་དུས་ཙང་ནས་ཨ་ནི་ང་ཚོ་ཡང་དེ་བ་ཅ་ལག་དགོས་མཁོ་ཡོད་པ་དེ་ཕིང་དུས་ད་དེ་བ་ས་ཆ་ཆུང་ཆུང་རེད། ཆུང་ཆུང་རེད། དེ་བཞག་གི་ཡོད། སྐུ་མདུན་བྱོན་གནང་དུས་ཙང་ནས་ ཚང་མ་ གཙང་མ་བཟོ། དེ་ནས་ཡང་བོད་ལུགས་ནང་བཞིན་བྱས་རེད་བ། དེ་ནས་ཐང་ག་དང་བྱས་དེ་ཚོ་གང་ག་ལོག་པའི་ཞིབ་པོ་བཟོ་གི་རེད་བ་ད། རེད། ཨ་ནི་སྐུ་མདུན་འདི་ཐུགས་མཉེས་པོ་ཞེ་དྲག་གནང་གི་རེད་དེ། ཕྱི་ལོ། ཕྱི་ལོ། ཕྱི་ལོ་ཕྱི་ལོ། ནས་བར་དུ་རྒྱ་མའི་ཡག་པོ་ཡོད་ད། ཨ་མ། ཁོ་གར་སོང་རེད། ཡང་། ཡིག་ཆ་དེ་ག་ཅིག་རྒྱབ་བྱས་ཁ་ཅིག་སྟོན་གི་ཡིན་ན། འདི། ཡིན་ཅང་ཡིན་ཅང་ཆགས་གི་རེད་བ། རེད་རེད། ཁ་ནས་ཅིག་རྒྱག་གི་ཡིན་ན་ཁ་ནས་ཚུར། ཝའོ། ད་དེ་མ་ཙ་ཙ་ཨ་མ་མ། ས་ཆ་ད་ག་འདྲ་སྐྱིད་ཉག་ཧོ་དང་ན། རེད་རེད། མཆོད་རྟེན། ཨ་ནི་ཕ་གི་མཆོད་རྟེན་ཞིག་འདུག་ག་ཨོ་ཕ་གི་མཆོད་རྟེན་དེ་ད་ལྟ་ངས་ཞུས་སོང་བ། 1985ལོ་ལ་དུས་འཁོར་དབང་ཆེན་གནང་བ་རེད། དེ་དུས་ཙམ་ནས་རྒྱལ་བ་རིན་པོ་ཆེ་ད་དེ་ཕ་གི་ང་ཚོ་དྲན་གསོ་ཟེར་ཅིག་ཨ་ནི་མཆོད་རྟེན་བྱང་ཆུབ་མཆོད་རྟེན་ཞིག་དེ་འདྲ་ཞིག་བརྒྱབ་ཐུབ་ན་ཡག་པོ་ཡོད་རེད་ཟེར་བཀའ་ཕེབས་བྱས། ཨ་ནི་དུས་འཁོར་དབང་ཆེན་མ་རན་ཚེ་སྒང་ལ་ཨ་ནི་ཕ་གི་མཆོད་རྟེན་དེ་བཞེངས་པ་རེད། ད་དེ་མཆོད་རྟེན་འདིའི་ནང་དེ་སྐུ་མདུན་གྱི་ཚར་མང་པོ་དེ་ཆུ་ཡི་ནང་དེ་ཚོ་ཕ་གི་རབ་གནས་རེད་དེ་ཚོ་སྤེལ་ཡོད་རེད། ཡང་གཞན་ཡང་ང་རང་ཚོ་ཆོས་ལུགས་རིས་མེད་ཀྱི་བླ་མ་བླ་ཆེན་ད་དགོངས་པ་རྫོགས་ཚར་ཕལ་ཆེར་མ་ཕེབས་ཡོད་མ་རེད་ད། རེད་བ། རྙིང་མ་གི་ད་ལྟ་བདུད་འཇོམས་རིན་པོ་ཆེ་ཟེར་ཡ་རེད། མཁྱེན་བརྩེ་ཟེར་ཡ་འདྲ་པོ་དེ་ཚོ་བླ་མ་གོང་མ་གང་ལ་ཕལ་ཆེར་མ་ཕེབས་ཡོད་མ་རེད། ད་ག་ནང་བཞིན་གྱི་ས་སྐྱ་གོང་མ་ཁོང་ཚོ་ཕོ་བྲང་ལ་སོགས་པའི་བླ་མ་ཁྱོན་ནས་མ་ཕེབས་ཡོད་མ་རེད་དེ། ད་ག་ནང་བཞིན་གཅིག་གི་བཀའ་བརྒྱུད་ཀརྨ་པ་སྐུ་གོང་མ་ཀརྨ་པ་ད་ལྟ་རེད་བ། དེ་ལ་སོགས་པའི་བླ་ཆེན་ད་ཕལ་ཆེར་ཕེབས་མ་མྱོང་བ་ཡོད་མ་རེད། ཨ་ནི་དགེ་ལུགས་ཀྱི་ཐོག་ནས་ད་ཨ་ནི་ཅིག་ད་རྒྱལ་བ་རིན་པོ་ཆེ་གིས་གཙོས་པའི་རེད་བ་ད། ཨ་ནི་ཡོངས་འཛིན་རྣམ་པ་གཉིས་རེད། དགའ་ལྡན་ཁྲི་པ་རེད། ད་ཅིག་ཡོད་རེད་བ། དེ་ཚོ་ཕེབས་ཏེ་ཡོད་རེད། ད་ངས་ད་གིན་ཞུ་ཡ་ཅིག་ལ་བྱས་ཤག་རྒྱུད་གྲྭ་གཉིས་ཡོད་རེད་བ། བླ་མ་བརྒྱུད་པ། རྒྱུད་སྟོད་པ་དང་རྒྱུད་སྨད་པ། སྨད་པ། འོ་དེ་ཚོ་ཚོགས་པ་གཉིས་ཀ་ལ་དེ་ཕེབས་མྱོང་ཡོད་རེད། ཕེབས་ནས་དེ་རབ་གནས་དགེ་ལེགས་ཆང་དཔལ་ཚོགས་ཡ་ཡོད་རེད། ཨ་ལས། དེ་མི་གི་ད་རབ་གནས་ཟེར་གི་རེད་བ། རེད་རེད། རབ་གནས་དགེ་ལེགས་ཆང་དཔལ་ཟེར་དུས་ད་ཉི་མ་གཉིས་ཙམ་ལ་ཚོགས་པ་རེད། དེ་ཚོ་དེ་ཚོགས་པ་རེད། ད་ག་ནང་བཞིན་གྱི་གཅིག་གི་ཆོས་བརྒྱུད་རིས་མེད་ཀྱི་བོད་ཀྱི་ཚོགས་པ་ཁག་ཕལ་ཆེར་ཕེབས། རྣམ་རྒྱལ་གྲྭ་ཚང་ནས་ཕེབས་ཡོད་རེད། ག་ཚད་དེ་དུས་དབང་ཆེན་གནང་རེད་བ། རེད་རེད། མཚུར་ཕུ་ཀརྨ་པ་ཕེབས་ཡོད་རེད། འབྲི་གུང་ཕེབས་ཡོད་རེད། ས་སྐྱ་ཕེབས་ཡོད་རེད། རེད་བ། འོ་ད་དགེ་ལུགས་ཀྱི་ད་གྲྭ་ཚང་ཁག་དུ་བ་ཅིག་དུ་བ་འཆམ་རྐྱང་མཁན་ད་ཅིག་མང་པོ་དུ་བ་ཆོས་གནང་ཡོད་རེད། དགོན་པ་བྱིན་རླབས་ཆེན་པོ་ཞེ་དྲག་རེད། རེད། རྩ་ཆེན་པོ་རེད། དངོས་གནས་དགོན་པ་ཆུང་ཆུང་ཞིག་རེད་བ། དགོན་པ་རྙིང་པ་ཡི་དཔེ་རེད་དོ། རྙིང་པ་རེད་ལ། འོ་དེ་ཚོ་ཞུ་རྒྱུ་བརྗེད་འདུག་བ། ད་ང་གཉིས་ཀྱིས་བཀའ་མོལ་གང་དྲིས་པ་དེ་ལན་རྒྱག་གི་བསྡད་རོགས། རེད་རེད་རེད། ད་ད་ལྟ་དེ་དེ་ནས་བ་དེ་ཁ་ཐུག་དེ་དྲན་པ་རེད་བ། དེ་ཞུས་བཞག་ན་ཨ་ནི་ཡང་འདི་གའི་དེ་གནད་འགག་ཆེན་པོ་འདུག་བ། དེ་ནས་ཕར་ཅིག་གཟིགས་དང་དེ་ནས་ཕར། ད་སྐྱིད་པོ་རེད་འདི་ད། ཡ་ཕྱི་ལོགས་གྲང་མོ་འདི་ད་རེད། ད་ལྟ་དབྱར་ཁ་ལ་ད་དཔེ་སྐྱིད་པོ་ཡོད་ཟེར། ཡང་སྐྱིད་པོ་ཡོད་དེ། ད་ད། ཡ། སིང་འདི་ད། ཡ་འདུག་བ། ད་འདི་ག་གི་བོད་པ་ཚོ་གི་ཅིག་ཚོགས་ཡིན་ཚུལ་ལྟ་ནས། འདི་གང་ཚ་གང་འགྲོ་ར། བོད་པ་གང་འགྲོ་ར་ད། རི་དང་གང་ཚ། ཨོ་རེད་དེ་ལས་བོད་པ་གང་འགྲོ་གི་རེད། ཨ་ནི་མི་གའི་ཞག་རེ་རྒྱབ་ཅིག་ལས་ས་ཡིན་ན་ད་ད་ལོ་ད། ད་ལོ་ཡིན། ཞིབ་པོ་བྱས་ན་ཁག་པོ་རེད་བ། ཁག་པོ་ད་ལོ། ཨོ་ད་འདི་ཚོ་འདི་རེད། ཨ་ནི་ཕྱི་རྒྱལ་ཚོ་ན་དར་ལྕོག་འདི་ཚོ་ཞིབ་པོ་བརྩི་གི་འདུག་བ། ང་ཚོ་དགའ་པོ་ཞིབ་བརྩི་གི་འདུག་བ། དར་ལྕོག་དར་ལྕོག་འདི་བཏང་ཤེས་དེ་ལས་ང་ད་ཁ་སང་ནས་དེ་ཡུ་རོབ་འགྲོ་དེ་རེད་བ། དེ་དར་ལྕོག་དེ་རིང་ མཐོང་སོང་དེ་སྐྱིད་པོ་རུ་ཞིག་ཨ་གི་ཁྱོད་རུ་ཀུ་ཟེར་དར་ལྕོག་དེ་དར་ལྕོག་ཏོག་ལབ་མ་རླུང་རྟ་དར་ལྕོག་དེ་ཟེར་ཡོ། ཡོ་ཁ་སང་པུ་ར་ད་བིལ་ཌིང་དང་དེ་ཅ་ཅ་འགྲོ་དེ་རོ་ལམ་པ་དང་འགྲོ་འགྲོ་འགྲོ། བ་ཡ་ལ་ངའི་ཕུན་ཚོགས་ལ་ཡི་ཨ་གི་དར་ལྕོག་ཏོག་ལབ་མ་ཡི་བི་ཌིའོ་ཞིག་རྒྱག་ཡི་བ། འོ་དེ་རེད་དེ་ད་ང་ཚོ་ནམ་རྒྱུན་ནི་ཕ། དེ་ག་ལ་བར་བིར་དང་ང་བིར་ནས་དེ། ཨ་ལས། བིར་གཞིས་ཆགས། ཨ་ལས། ང་ཚོ་དེ་ནི་ང་ཚོ་ད་དར་ལྕོག་ད་དཔེ་མང་པོ་ར་དམ་ས་ལ་བིར་ད་བོད་པ་གཞིས་ཆགས་ཚང་མ་ལ་དགོན་པ་མང་པོ་དཔེ་ཡོད་ང་ཚོ། རེད་རེད། བི་ག་ད་རྒྱ་གར་ལ་དཔེ་ས་ས་རེད། ང་ཚོ་བིར་ལ་དགོན་པ་ག་ཚོད་རིགས་བཞི་ཡོད་ད། ཨ་ལས་ཡིན་གྱི་རེད། རྙིང་མ་དགོན་པ་དེ་རྫོང་སར་དགོན་པ་བིར་དགོན་པ་མཆོག་གླིང་དགོན་པ། ཨ་ཅོང་དེ་ར་ལ་དགོན་པ་གཉིས་གསུམ་ཟེར། དགོན་པ་དྲུག་བདུན་ཟེར། གཞིས་ཆགས་ལ། ཕི་གི་དཔེ་མཛོད་ཁང་ཡིན་ཕི་གི། འདི། ཕི་གི་ཟེར་དང་ཕ་དེ་ཆུང་ཆུང་ཅིག་མི་འདུག་མི་འདུག་ག་བ་དང་པུ་ར་ཡི་ཟེར་རེད། ཨོ་ད་བ་དེ་རེད། ད་ཡི་གེ་ན་འདུག་ཟེར་ཅིག་ཕྱིས་བཞག་ན་ཚུར་ཅི་ཡག་ཡོད་རེད། རྒྱ་མདུན་གཉིས་ཀ་ལོ་ལ་དེབ། དེབ་གང་ད་ང་རང་ཚོ་བོད་པའི་སྐོར་རེད། རེད་བ། དེ་རིང་ཁོང་ཚོ་དེ་ལས་ཀ་ཅན་གྱི་སླེབས་མི་འདུག་ག་གཟའ་མིག་དམར་རེད། ད་ལྷག་པར་ལས་ཀ་ཡང་ཅིག་སླེབས་པའི་སྤེན་པ་ལ་སླེབས་ཀྱི་ཡོད། མི་མང་པོ་ཡོང་གི་ཡོད་རེད་བ། ཨོ་དེ་རེད། ད་ཡིན་ན་སྐུ་མདུན་གཟིམ་ཆུང་ཡག་པོ་བྱུང་སོང་ཨ། དཔེ་ཡག་པོ་དཔེ་ཡག་པོ། ད་ཁྱོད་ཚོ་དེ་གོང་ས་མཆོག་གི་གཟིམ་ཆུང་དེ་ཁྱོད་རང་ཚོ་མཇལ་རག་སོང་ཨ། ཨ་ནི་དཔེ་མ་སྲིད་ཐུགས་རྗེ་ཆེ་ལ་བླ་མ་བླ་མ་བསྟན་འཛིན་ལགས། ད་དཔེ་ཤི་མི་འདུག་ད་གཙང་པོ་འཁྱག་འདུག་ད། ཨ་ནི་བླ་མ་ལགས་དེ་གར་དེ་ཅིག་སློབ་སྦྱོང་བྱེད་ས་རེད། ག་འདྲ་འདུག་ད་དེ་རེད་ག་ས་བོ་རེད། རྒྱལ་བ་རིན་པོ་ཆེ་དང་དེ་བ་བླ་ཆེན་དེ་འདྲ་ཆིབས་བསྒྱུར་གནང་བ་ཡིན་ན། ཨ་ནི་བཅར་འདྲི་གང་བྱས། བླ་ཆེན་དེ་འདྲ་ཕེབས་པ་ཡིན་ན་ཉིན་གུང་གསུང་ཆོས་མི་དགོས་ན། ཨ་ནི་ཉིན་གུང་ཞལ་ལག་མཆོད་ས་དང་དེ་ཚོ་དེ་གྲ་སྒྲིག་བྱས། སྐུ་མདུན་ཆིབས་བསྒྱུར་གནང་བ་ཡིན་ན་འདི་ནང་ད་ཅིག་གི་དཔོན་རིགས་ཁག་དང་དེ་རེད་བ། དེ་འདྲའི་གི་ཅིག་གི་བཅར་འདྲི་གནང་ས་བྱས། གཟིམ་ཆུང་ཕེབས་ཀྱི་རེད་བ། རེད་རེད་རེད། ཨ་ནི་ད་ད་ལྟ་དེའི་བར་དུ་དེ་ད་གས་མེད་དུས་ཙང་འདི་ནང་འཇར་མན་སློབ་ཚན་ཚུགས་ཀྱི་ཡོད་རེད། ཨོ་དབྱིན་ཇི་སློབ་ཚན་ཚུགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཅིག་བོད་ཡིག་སློབ་ཚན་ཚུགས་ཀྱི་ཡོད་རེད། ཨ་ནི་ཚན་རིག་ད་དེ་ད་ལྟ་དེ་པར་མང་པོ་འདུག་བ། འདུག་འདུག་འདུག་ཨོ་ད་དེ་ཚོ་ཚན་རིག་གི་སྐོར་གྱི་དེ་རེད་ག་ཟེར་བ་རེད། ད་དེ་ཡང་སྐུ་ཞབས་ཚོ་ལ་རེད་ད། སྐུ་ཞབས། ལོ་ཆུང་ངུ་ཚོ་ལ། རེད་རེད་རེད། ཡག་པོ་ད་ཤེས། ཚོ་ནི་སྐུ་ཞབས་ཚོ་དེ་ནས་ཚུར་ཕེབས་དུས་ཙམ་ན་འཇར་མན་མཁྱེན་གྱི་མ་རེད་བ། རེད་རེད། དེ་ཅིག་ལོ་གསུམ་དྲུག་ག་ཚོད་བཞུགས་པ་ཡིན་ན་དེ་འཇར་མན་ཏོག་ཙམ་མཁྱེན་ན་ཕར་ཚུར་ཕེབས་ཡག་རེད། མཉམ་རྒྱག་རེད་ཅིག་ཁྱད་འདུག་བ། རེད། ཨ་ནི་ཕེབས་ནས་ཚུར་ཕེབས་དུས་ཙམ་ཨིན་ཇི་ཏོག་ཏོག་ཙམ་མཁྱེན་གྱི་ཡོད་རེད་བ། དེ་དེ་བཞུགས་པའི་རིང་ཡར་རྒྱས་བཏང་ན། ཡ། དེ་ཚོ་ནི་ཡང་ཨིན་ཇི་ཡག་པོ་ཆགས་ཀྱི་རེད་བ། རེད་རེད། དེ་ག་དེ་རྒྱལ་བ་རིན་པོ་ཆེའི་བཀའ་དགོངས་ནང་བཞིན་གྱི་དེ་ཚན་རིག་ཡིན་གཅིག་མིན་གཅིག་ད་ཡིན་གཅིག་མིན་གཅིག་སྦྱང་ཡག་གི་ཆེད་དུ་ཁོང་ཚོ་བཏང་གནང་བ་རེད་བ། རེད་རེད། འོ་དེ་ཚན་རིག་དེ་རེད། ཨ་ནི་བོད་ཡིག་ངས་ད་གིན་ཞུས་པ་ནང་བཞིན་རེད། ཡང་ཕྱི་རྒྱལ་དོན་གཉེར་ཅན་དེ་འདྲ་རེད་བ། སྐད་ཡིག་གི་དེ་འདྲ་ཡོད་པ་ཚོ་ལ་ཨ་ནི་བོད་ཡིག་བསླབ་ས་བྱས། དེ་རེད་སློབ་ཚན། ཡག་པོ་ཤེས། རེད། ད་དེ་ཚོགས་ཁང་ལ་བར་དེ་ནང་ལོགས་ལ་མང་པོ་ཞེ་པོ་ཅིག་བྱས་ཡོད་དོ། རེད། མང་པོ་ཡོད་རེད་རེད། སློབ་སྦྱོང་བྱེད་ས། ཚོགས་འདུ་ཚོགས་ས། ཨ་ནི་ཚོགས་འདུ་ཚོགས་ས། ཨོ། རེད་རེད། དེ་ད་དེ་ཚན་རིག་ག་ཞིག་དེ་སྙིང་རྗེ་མོ་བཟོས་ཤིག་དེ་གང་ཟག་སློབ་སྦྱོང་ག་འདྲས་སུད་སི་ལབ་དགོས་རེད་ལབ་དགོས་མ་རེད། དེ་ད་སུད་སི་དང་འབྲེལ་བ་ཡོད་མ་རེད། སུད་སི་སྐད་དེ་ད། སུད་སི་དགེ་རྒན་གང་ལ་སུད་སི་རེད་བ། ལབ་ཡ་དབྱིན་ཇི་ཁོང་ཚོ་དབྱིན་ཇི་ལབ་དེ་འདྲ་ཞིག་རོ། ཁོང་ཚོ་དབྱིན་ཇི་ལབ་དགོས་རེད། འཇར་མན་བྱས་ན་འཇར་མན་ལབ་དགོས་རེད་བ། འཇར་མན་ཐོག་ནས་སྐད་མ་གོ་ན་ད་དབྱིན་ཇི་ཐོག་ནས། རེད་རེད་རེད། རེད་བ། ཐབ་ཚང་། དཔེ་མཛོད་ཁང་ཕ་གི་རེད་བ། རེད་རེད་རེད། དཔེ་མཛོད་ཁང་ཕ་གི་རེད། ལབ་ས་གཙང་མ་གཙང་མ་རེད། ཕལ་ཆེར་དེ་དཔེ་མཛོད་ཁང་ལ་ས་དེ་སྒོ་རྒྱག་བཤད་འདུག་ཡ། ད་ལྟ་མི་མི་འདུག་འདི་མ་ར། གཞུང་སྒོ་ནས་འདིར་སྐུ་མདུན་ཡར་ཆོས་གནང་སའི་གཞུང་སྒོ་ཡོད་རེད་བ། དེ་སྒོ་དེ་རེད་བ། ཡང་ན་འདི་ནས་ཚུར་ཤོག་གང་ཡིན་འགྲོ། འདི་ནས་མར་ཕབ། སྒོ་མང་དྲགས་ནས་ཧ་གོ་མི་འདུག་ག་པར་འགྲོ། དེ་ང་ཚོ་ལས་ཁུངས་ཨ་མ་ལ་དེ་རེད། འདི་ར་ཨོ་ཕིས། རེད་རེད་རེད། ཅི་ཁོ་ཡོད་ན་ཡང་བི་གི་ལྡེ་མིག་ཡོད། རེད། དཔེ་མཛོད་ཁང་། ཁོ་རང་ཡོད། རེད་རེད་རེད། དེ། ཨོ་ཡ་ད་ཆེ། ཞལ་ལག་མཆོད་ས་དེ་འདི་ཡིན་པ། དགོན་པའི་སྐུ་ཞབས་སུ་ཞལ་ལག་མཆོད་ས་ཞིག་ཡོད་པ། ལགས། དེ་བྱས། ཞལ་ལག་བཟོ་ས་དེ་ཐབ་ཚང་དེ་བྱས། ཐབ་ཚང་དེ་གཙང་མ་གཙང་མ་རེད། ཝའོ། དེ། གཅིག་གཉིས་གསུམ། གཅིག་གཉིས་གསུམ། ཨ་ཡ། ང་རྗེ་བཙུན་སྒྲོལ་མ་གཅིག་ལ་རེད། ཨ་མ་ལྟ་ཡི་ཡོད་ཟེར། རྗེ་བཙུན་སྒྲོལ་མའི་སྐྱབས་འདུག་ར་ཨ་མ་ལགས། ཡ། དེ་བླ་མ་ལྟ་ཡི་ཡོད་ཟེར། ཨ་མ་ལགས་རྗེ་བཙུན་སྒྲོལ་མ་སྐྱབས་ལ་ཡི་འདུག་ཟེར།